རབ་ཏུ་གནས་གསུངས་པ་ནང་བཞིན། ང་གི་སེམས་ཀྱི་ཀུན་སློང་བཟང་པོ་ཟིག་དང་རང་ཅིག་ཨ་ཅེ་ཨུ་ཐུག་གི་སྐད་ཆ་ཟིག་མ་གཏོགས། དེ་ནས་ཁ་ཁ་སུ་གང་ཡང་ཅིག་མི་ཉན་ཟིག་གི་སྐད་ཆ་ཟེར་ནི་ཅི་ཆ་མེད། དེ་འདྲ་ཡིན་དུས། ཅིག་ལས་བྱེད་འགོ་ཁྲིད་ཟེར་གྱི་མེད། ཅིག་མི་མང་སོགས་ཡིན་ན་ཅིག་སེར་སྐྱ་ཡོངས་རྫོགས་ཟེར་གྱི་མེད། ཚང་མས་ཡ་ཕྱིར་ཟེར་ན། ང་ཡང་ཅིག་ན་ན་བཞིན་ན་ན་གཞན་ཟིག་ཁྱེད་རང་ད་ནི་དེ་རེ་སེམས་ཉིད་ན་ཅིག་ལས་དཀར་བོ་ལས་ན་ནག་པོ་ཅིག་ཟེར་དྲི་མ་འོ་དེ་ན་བཞིན་ཟིག་ཅིག་འདིར་ཕ་ར་བལྟས་ན་ཅིག་ཡ་མེད་ཁྲག་ལག་ཟིག་གི་ཡང་ཅིག་ཡོང་དགོས་པས། ང་རྟགས་དང་མཚན་མ་ཡོང་གི་དེ་འདྲ་ཡིན་དུས། རང་རང་སོ་སོའི་དོན་དག་ཆི་རེད་ཟེར་ཅིག་ཞུས་ན། ད་འདི་སྔོན་ན། རྫོང་རིམ་པ་ཁག་གི་འགོ་ཁྲིད་ག་ང་ཅིག་དྲི་རྟོག་འདྲ་ཡིན་ནི་ཡོང་གི་ལ། གཙོ་བོ་ནི་གི་གཙོ་བོ་ནི་རང་སྐྱོང་ཁོངས་ཀྱི་གོས་ངན་ཇུས་ཟེར་རྒྱུ་དེ་ཡོང་བས་ད་ནི། དེ་ནས་ང་ཀྲུང་ཅུ་ཅུས་མི་གི་ལས་ཁུངས་ནང་ཤོག་ཟེར་དེ་ནི་དེ་ནས་དེ་སྐད་བཏང་སོང་། དེ་ནས་ང་ཅིག་བཀའ་འདྲི་འདྲ་མི་འདྲ་གནང་སོང་། དེ་འདྲའི་དེ་ངས་གོས་ངན་ཇུས་ཟེར་རྒྱུ་ཨེ་ཧ་གོ་མ་གོ། ཕྱི་ཉིན་པར་ཟེར་དུས་ང་ཀྲུང་ཅུ་ཅུས་དང་ཐོང་ཀྲང་པོ་གཅིག་གིས་དེ་གོས་ངན་ཇུས་ཟེར་རྒྱུ་རེད་ཟེར་མ་གཏོགས་དེ་གཉིས་ཀ་ངས་ལས་ཁུངས་སུ་ཡང་ཧ་མ་གོ་ཡ། ད་དེ་སྔོན་ན་ཀྲུའུ་ཞན་ཀྲམ་ཟེར་རྒྱུ་དགེ་བཤེས་ལུང་ནང་གི་སློབ་གྲྭ་དེ་ཡར་རྩིས་ལེན་གི་ཐག་ཚོ་ཀྲུའུ་ཞན་ཀྲམ་ཟེར་རྒྱུ་ཡོང་ཐལ། དེ་ནས་དེ་གཉིས་ཀ་ང་སྐད་བཏང་ནོ་ད་ང་ཅག་གི་ཧ་ར་ཅིག་ར་ངོ་སྤྲོད་ཡིན་ནོ་དེ་རེད། ད་གི་ངས་ཨོ་ད་འདི་རང་སྐྱོང་ཁོངས་ཀྱི་ཅའོ་ཡུ་ཅུས་ཟེར་རྒྱུ་ཡིན་ཚ་གི་བསམ། ད་ཁྱེད་ཅག་ལས་ཁུངས་གང་ཡིན་ཟེར་ཅིག་དྲིས་ཡ། ད་ང་ཚིག་གཅིག་མ་གསུང་གི། ད་མ་གསུང་ན་ཉེན་ཁ་ཆེན་པོ་རེད། དེ་ཞུ་གི་ཟེར་ད་བཀའ་འདྲི་དང་པོ་གནང་ཡོང་དུས་ནི་ཁྱོད་འུ་ཚོའི་ལས་ཁུངས་གང་ཡིན་ཟེར་ཁོང་གཅིག་གིས་ཁྱོད་ཁོ་དྲིས་སོང་ད། ཁོང་གཅིག་གིས་དེ་ཁྱོད་ལས་ཁུངས་དེ་ཡིན་ཟེར་ཟེར་རྒྱུ་མ་རེད། ཁོང་གཅིག་གི་ལས་ཁུངས་ཆི་མོ་ཟིག་ཟེར་ན། ཁོང་གཅིག་གི་ལས་ཁུངས་དེ་ལས་ཁུངས་ཁ་ཁ་སུ་ཡིན་ན་ནི་ཇུས་གཏོགས་བྱེད་མི་ཆོག་ཟེར། དེ་འདྲ་གི་ལས་ཁུངས་ཡིན། ཡིན་ན་ཡང་ཁྱོད་སྐད་ད་པའི་ལས་ཁུངས་སུ་ཡིན་ན་འདི་ཡིན་བསམ་གྱི་ཁྱོད་ཀྱི་སེམས་ན་ཡོད་ཀྱི་རེད་ཟེར། ང་དེ་འདྲ་བས་ཅིག་བཀའ་སློབ་དེ་འདྲ་གནང་སོང་། ཅིག་བཀའ་སློབ་དང་པོ་མགོ་ནས་ཡོང་དུས་ནི་གསུང་སྟངས་དེ་འདྲ་རེད། དེ་རང་རང་སོ་སོ་ཡིན་པས་ཅིག་ཡང་མི་ཤེས་ནི་པས་བསམ་པ་མིན་ན། ཚར་རེ་དེ་འདི་ཆི་ཟེར་ནི་ཡིན་ད། ད་ངས་ཁ་ཁ་བྱས་ང་དོགས་པ་ཟེར་ཆི་མེད། ངས་དེ་ཅའོ་ཡུ་ཅུས་ཟེར་རྒྱུ་འགོ་ཁྲིད་ཡིན་ན་སྐྱེ་མེད་དེ་མི་དོན་དག་ཆི་མེད་ཟེར་ནས་ཡང་ཡང་དེ་འདྲ་ཡིན་དུས། ད་ཁོང་ཅིག་ལས་ཁུངས་དུ་གཞན་གྱི་ཐེ་གཏོགས་ཡིན་མི་ཆོག་ཞེས་ཟེར་འདི་འདྲ་ཡིན། ད་ཁྱོད་ཚིག་ཁ་ཅིག་འདི་འདྲ་རྒྱོག་ཁྱོད་ཐུགས་བཤད་དགོས་གོ། དེ་འདྲ་ཡིན་དུས། དང་པོ་ཟེར་ད་ནི་ཁྱོད་རྒྱ་གར་མ་སོང་གོང་གི་གནས་ཚུལ་བཤད་མི་དགོས་ཟེར། ད་ཧར་གི་ཁྱོད་ཆི་ལས་ནས་བཤད་མི་དགོས། ཁྱོད་རྒྱ་གར་ནས་སུ་ར་ཡོང་འདི་དུས་ད་ལྟ་བར་དུ་ཆི་ལས་ན་ཁྱོད་བཤད་དགོས་ཟེར་ང་སྐད་ཆ་དེ་འདྲ་གསུངས་སོང་། དེ་འདྲ་ཡིན་དུས། ཁྱོད་ཀྱིས་ཅིག་པའི་གནད་འགག་གནད་འགག་ཅིག་བཤད་ཤོག་ཟེར། དེ་ནས་ངས་ཟེར་ད་ནི་ད་ངས་ཅིག་རྒྱ་གར་ནས་སུ་ར་ཡོང་དུས་ད་ལྟ་བར་དུ་ལས་ཀ་དེ་ལས་དེ་མ་ལས་ཟེར། དེ་ནས་ངས་ཅིག་ཕེ་རེ་ཕེ་རེ་བྱས་ན་ཅིག་ལས་གི་ད་ཡོད་ཀྱི་རེད། ངས་དེ་མིན་འདིར་ད་གང་ཞུ་དགོས་ནི་ཧ་མི་གོ། དེ་འདྲ་དུས་ཁྱེད་ཀྱིས་ང་བཀའ་འདྲི་གང་འདྲ་གནང་དགོས་པ་ན་ང་ཁ་ཐུག་གི་སོར་གསུང་རོགས་བྱེད། དེ་ངས་དེ་ལ་དེ་ཁྱེད་ཀྱི་ལ་ཞུ་ལན་ཕུལ་དགོས་ཟེར་ཡིན། དེ་འདྲ་ཡིན་དུས་དེ་ནས་རྒྱ་གར་ནས་ཡོང་དུས་ཉི་མ་རྩ་གཅིག་ནས་བས་ཁྱོད་ཆི་ལས་རབས་གང་ལས་རབས་དེ་སང་ཚང་མ་ང་སྐད་ཆ་དྲིས་སོང་བ་རེད། དེ་འདྲ་ཡིན་དུས་ངས་ཟེར་ད་ནི་དང་པོ་ཕལ་ཆེར་རྒྱ་གར་སྐད་དུ་ང་རྒྱ་གར་སོང་ཡིན་ད་ནི་དམིགས་ཡུལ་ཆི་རེད་ཟེར་ན། ད་བཟང་ན་ང་ན་གྲྭ་པ་འདྲ་ཐབས་ཆག་ཟེར། དེ་འདྲ་ཡིན་དུས་ཅིག་སློབ་གཉེར་འདྲ་ཡིན་ཚར་སོང་བ་རེད། དེ་ནས་ཅིག་བཀའ་བློན་ཨང་གསུམ་འདྲ་ཅིག་སློབ་གཉེར་འདྲ་ཅིག་ད་ཅིག་ཞུ་རྒྱུ་ཞུས་ཅིག་པའི་རེ་རང་གི་ཅིག་སྦྱང་རྒྱུ་སྦྱང་དེ་རེད་ཀྱི་རག་ན་ཡག་པོ་རེད་བསམ་ནས་སོང་བ་ཡིན་མ་གཏོགས་གཞན་ཁ་ཁ་དམིགས་ཡུལ་ཞིག་ཆེ་མེད། དེ་ནས་ཚུར་ཡོང་དུས་ཡ་ད་དཔེ་ཅིག་ཅི་ཟེར་དགོས་བ་རེད། ཨོ་ཡ་ད་ཅིག་ཕ་ཡིས་ཅིག་དཔེ་ཅིག་ཕ་མ་ཟེར་གྱི་མེད། གཉེན་འབྲེལ་ཟེར་གྱི་མེད། ཚང་མས་ཅིག་དེར་ཁ་སང་གཏམ་གི་སྲིད་ཇུས་ཡག་པོ་རེད། འཚོ་བ་སྐྱིད་པོ་རེད། ཁོང་ཆི་ཁ་ཅིག་མ་ཐུག་ཡུན་རིང་པོ་རེད། ཁྱོད་ཚོར་ཤོག་ཟེར་ནས་ང་ཡོང་ནི་ཡིན། ནས་དེ་ཚུར་ཡོང་དུས་ནི་དེར་ཅིག་མི་སེར་གི་རེ་འདུན་ལྟར་དུ་རེད། ཚེ་རེར་ཅིག་རང་རང་སོ་སོ་ཚེ་རབས་སྔོན་མ་ལས་ཀྱི་བླ་མ་འདྲ་ཟིག་གི་མ་འདྲ་ཟིག་ཁུར་ཐུབ་མིན་ཡོང་དོན་ཆི་གང་ཡོང་ནི་ཟིག་མིན། ཨ་མོ་བཀྲ་ཤིས་ཟིག་དེ་ཅིག་མི་དགེ་བ་ཆུ་མཚམས་མེད་པ་ལྔ་ལས་ནི་ཟིག་དེ་ཡིན་ན་ཡང་། ད་ཅིག་ང་ཚོ་བོད་པ་ཟེར་རྒྱུ་ཆོས་ལུགས་ཀྱི་བསམ་པ་ཡོད་སོང་ཙང་ན། ང་ཅིག་བླ་མ་འདྲ་ཟིག་གི་མ་འདྲ་ཟིག་ཡོད་དུས་ཁོ་ཚོས་དཔེ་ཅིག་རེ་བ་འདྲ་ཟིག་རྒྱག་གི་འདུག་དེ་ཅིག་རང་རང་སོ་སོའི་དཔེ་ཅིག་ད་འུ་ཚོ་གི་ཡི་གེ་དེ་ནང་ན་བྲིས་ཡོད། དེ་འདྲ་ཡིན་དུས། ཅིག་ང་ཡང་ཀྲུང་གོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་ཅིག་རེད་ལ། ཀྲུང་གོའི་རྒྱལ་ཁབ་ཟེར་ཡ་དེ་རང་གི་རྒྱལ་ཁབ་ཟིག་ཡིན་པ་གི་ང་ངོས་འཛིན་ཡོད། དེ་འདྲ་ཡིན་སོང་དུས་ངས་ཅིག་མེས་རྒྱལ་གོང་བུ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་དང་། དེ་ནས་ཅིག་སྤྱི་ཚོགས་བདེ་འཇགས། ཁོར་ཡུག་སྲུང་སྐྱོབ། དེ་ནས་ཅིག་དཔལ་འབྱོར་ཡར་རྒྱས་ཀྱི་ཐད་ཀར་རང་རང་སོ་སོའི་ཚད་ལས་ཅིག་ནུས་པ་མེད་ན་མ་གཏོགས། རང་རང་སོ་སོའི་ཚད་ལས་ཅིག་སྒྲུབ་གི་བསྡད་བསམ་འདྲ་ཟིག་མ་གཏོགས་མེད་ནི་འདྲ་ཟིག་གོང་ནས་ཞུས་པ་ནང་བཞིན་རེད། ཆོས་དགེ་བ་ལས་ནི་སྡིག་པ་རེད་དེ་ཡོད་འདྲ་ཟིག་རེད་མ་གཏོགས། དེ་ནས་ཡིན་དུས། རང་རང་སོ་སོ་ཡ་ཅིག་དོན་ཚན་འགའ་རེ་འགའ་རེ་བྲིས་སོང་། དེ་དོན་ཚན་དེ་ནང་གི་ཅིག་དོན་ཚན་ཆ་རེ་ད་ཡ་ཐག་སྐྱོན་པ་རེད། མ་ཐག་སྐྱོན་པ་རེད། ཧ་ཐག་སྐྱོན་པ་རེད། དེ་ལྟ་སང་ཁྱོད་ཡ་ཕལ་ཅིག་རང་རང་སོ་སོའི་ངོས་ནས་ཅིག་སྐྱོན་པ་ཡིན་རྒྱུ་ངོས་ཟིན་ཐུབ་དགོས་ནི་རེད། ཨང་ཡ། དེ་འདྲ་མ་ཡིན་ན། ཨ་ཚུགས་ཁྱོད་ཀྱི་ཧར་ད་རེས་ཁྱོད་སྲིད་ཀྱི་ཕལ་ཅིག་ཆབ་སྲིད་ཀྱི་ལས་ཀ་ཟེར་རྒྱུ་དེ། ཁོང་ཅིག་ཁྲི་ཁྲིག་ཅིག་ལས་མ་དགོས་ན་བསམ་གི་ཡོད། འོ་དེ་འདྲ་ཡིན་དུས། དེ་ནས་ཕྱིན་ཆད་ནང་སེམས་ཅིག་ཡག་པོ་ཡོད་བསྡད་ན་ཡང་དེ་ལུགས་ལྟར་ལྟ་རེད་ཟེར་ང་ཐུ་མ་བཀའ་མོལ་གནང་སོང་། དེ་ཡིན་གྱི་རེད་ཟེར་ཞུ། ལགས་སོ་ཟེར་ཞུ། དེ་ནས་ཡིན་དུས། ང་སྔ་བའི་དང་པོ་རྒྱ་གར་ནས་ཚུར་ཡོང་གི་ཐ་སོ། ང་སྔོན་མ་གཙུག་ལག་ཁང་དགོན་པ་ནང་ནས་ད་དཔེ་རང་རེ་སོ་སོའི་དཔེ་ཆའི་ཚོགས་ངན་འཛིན་མི་ནི་ཚོགས་བསགས་ཆེ་གྲུབ་ཡོད་མ་རེད། ད་ཡིན་ན་ཡིན་ན་དེ་གྲྭ་བ་འདྲ་ཟིག་གི་མ་ད་ཅིག་སྐྱིད་སྡུག་འདྲ་ཟིག་བཞག་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་ནས་ཚུར་ཡོང་བ་ཡིན། དེ་འདྲ་ཡིན་དུས་དེའི་གནས་སྐབས་བ་ཅིག་ཆོས་སྐྱོང་བསྟེན་ཕྱོགས་སྐོར་སོགས་ཅིག་ཡིན་གྱི་མིན་གྱི་ང་རང་རེ་སོ་སོས་དེ་ལྟར་སྐད་ཆ་མང་པོ་བཤད་ད་ཟིག་ཁ་སང་ཤི་ཡོད། དེ་ཡིན་ན་ཡིན་དེ་བཞུགས་གི་དེ། རྩ་ནས་ཧ་གོ་མ་སོང་། དེ་ཞིག་ག་ཟེར་བ་ད་སྲིད་ཀྱི་དོན་དག་རེད། ད་ར་བཤད་ཆོག་ནི་མ་རེད་ཟེར་བ་གོ། ཨ་ལགས་སོ་ཟེར་ཁ་ཙམ་ད་ཡིན། རང་སོ་སོ་ཆེ་ཐོག་ཆེ་བོ་ཡི་ཐུབ་ཟིན་ཡིན་ན་མིན་ད། འོ་ཡང་དེ་ནས་དེ་ཟེར་གོ་ནི་ད་གཅིག་རེད། དོན་ཚན་གཅིག་རེད། དོན་ཚན་གཉིས་ཀྱི་ཐད་ཀྱི་འདྲ་ཟིན་པས། ཡ། སྔོན་མ་ཟིག་ག་ཁོ་ལ་ཤམ་ཟེར་རྒྱུ་དེ། ཕ་གི་ང་ཡིད་བཞིན་འགྲོ་གི་ཤོ་ལུ་རི་ཟེར་རྒྱུ་གཅིག་ཤི་ཡི་གཅིག་སོང་བ་ཡིན། དེ་ད་སོ་ཤོ་ལུ་རི་ཤི་གི་འོ་ཁེ་ལ། དེ་ན་པས། རྒན་མོ་ཟིག་ལ་ཤ་ཇི་ཟིག་གི་མཐའ་ཟིག་གི་པས། དེ་ན་དབུགས་ཆད་ཅིག་གི་ཡོད་གོ། སྨན་སྨན་ཐུག་ཅིག་ག་རག་གི་མེད་གི། དེ་སང་ཤི་ཅིག་གི་ཡོད་ཚོ་བ་ཆུ་ཟིག་གི་པས་ས་ར་ཧོར་ཅིག་འཇམ་གི་རྫ་རྒན་ཟིག་རེད། འོ་ཡང་ད་ཆད་པས་ཤི་ཚར་རེ་ཉི་མ་རབ་ཟིག་མ་རག་གི། གྲྭ་བ་མི་ཐུག་གི། བླ་མ་མི་ཐུག་གི། འོ་ཚོ་གི་རྒན་མོ་པས་ཤ་ཇི་གི་ཐོག་ན་ན་གོ་ནོ་དེ་དེ་ད་དེ་ཉེ་བར་ཆམ་སོང་ནི་རེད། འོ་ད་འདི་ཚོ་ལ་དཀའ་མོ་མི་འདྲ་བ་ཟིག་རེད། ཁོང་ཅིག་གི་ཡིད་བཞིན་འགྲོ་ཟེར་གྱི་མེད། ཧོ་ར་ཅིག་འགྲོ་གི་ནང་སོང་ན་དེ་གཤམ་དེ་ཧ་ར་ཅིག་ཁོ་ལ་གཤམ་ཡོད་ཚོ་བ་པས་ཅིག་ལམ་ཟིག་གི་ལམ་ཆེན་ཟིག་གི་ཉེ་འགྲམ་མ་ཕར་ཅིག་སྤོ་ཐོ་རོ་ཆེ་ན། ཅིག་མར་ཅིག་ཡག་པོ་འདྲ་ཟིག་ཡོང་ས་གི་ཟེར་པས། ཁོང་ཚོའི་རེ་འདུན་དེ་འདྲ་ཡོད་གི། ཁོང་ཚོ་པས་མི་འདྲ་བ་དཀའ་མོ་རེད། དེ་ནས་ཁོང་ཚོ་ལས་ཤེས་ཟིག་ཡར་ཡོང་དགོས་ན་ཡ་པས་དེ་ཡོང་སོ་པས་མར་རྩ་འགྲོ། རྗེས་ཟེར་ན་བསྟན་ཅིག་བསྟན་ཅིག་འུ་ཚོ་ཟེར་ན་བསྟན་འདུག་གི་ཁང་པ་རེ་ཟིག་གི་རྩ་ཡོང་ས་ཡོད་ན་ཐག་ལམ་ཁ་ཟིག་ན་ཡོད་པས་ཡག་པོ་རེད། དེ་ནས་སྒར་གེ་ཆེ་ཁ་ཡ་པས་པས་དེ་འདྲ་འདྲ་ཟིག་གི་པས་ཅིག་ཡག་པོ་རེད། དེ་ནས་ལོ་ཆུང་ཆ་ཅིག་ཆེ་ཆུང་ཡིན་པས་ཅིག་སློབ་སྦྱོང་ཟིག་ཚ་ཡག་པོ་ཟིག་རེད། དེ་གཤམ་དུ་ཕར་ཅིག་སྤོ་ཐུབ་ན་ཡག་པོ་ཡོད་ཟེར་དུས་མི་སེར། ང་ཅིག་རོགས་སྐྱོབ་ཟིག་ཁ་དེ་རྗེས་ཀྱི་ང་རེ་བ་རྒྱག་ནི་མང་པོ་ཡོད། ངས་དེ་ཅིག་ཡིན་ནའི་སྐྱེས་ད་ནི་ཡང་དེ་སོ་ཅིག་སྤོ་ཐུབ་ན་ཡག་པོ་རེད་ཟེར། ངས་རྫོང་རིམ་པ་ཁག་གི་འགོ་ཁྲིད་ཚང་མས་ཤོད་ཡིན། འོ་དེ་ད་དོན་ཚན་གཉིས་རེད། འོ་ཡང་འོ་དེ་སྐྱོན་པ་ཟེར་རྒྱུ་དཔེ་མི་སྲིད་པའི་ཚབས་ཆེན་ཡིན་ནི་རེད། ངས་ནི་ཧ་མ་གོ་རེད། འོ་དེ་ཡིན་ན་དཔེ་ཐུགས་ཐག་དགོངས་དག་མཛད་ཡིན་རེད། དེ་མི་ཚར་སྐད་དེ་འདྲ་ཟེར་བ་ཁོ་རང་རང་སོ་སོ་དེ་མཛད་ཡིན། དེ་རྗེས་མ་ཆོག་ནི་མ་རེད་ཟེར། ཆོག་ནི་མ་རེད་ཟེར་དུས་ཡ་ཡ་མཛད་མཛད། འོ་ད་དེ་ཅིག་དཔེ་ཞན་ཆེན་མ་ཆོད་ད་བཀའ་ཟེར་མ་དགོས་ན་ཆོས་ཅིག་མཛད་ཆོག་ནི་མ་རེད་ཟེར། དེ་ནས་སྔོན་མ་ཟེར་ངའི་ཁ་ནང་གི་ལན་པ་ཟེར་མ་གཏོགས། ངའི་ཁ་ཉོ་ནི་ད་ཉོ་ན་ཉོ་དགོས་མ་ཉོ་ཉོ་དགོས་ཟེར། ངའི་སྐད་པ་ར་ལུག་ཟིག་ཚ་ཟིག་ཉེ་གཅིག་ག་འགྱོ་མ་ཉོ་ད་ཟེར་བཤད། དེ་ཡང་ཆོས་སྐྱོན་པ་ཡིན་ཟེར་གཅིག་བཤད་གི། ཁོང་གི་ཆོས་སྐྱོང་བསྟེན་ཕྱོགས་སྐོར་སྐྱོན་པ་རེད་ཟེར་གཉིས་རེད། ཨ་ད་སོ་ད་ད་སྐྱོན་པ་ཡིན་ཤེས་ཁ་ར། འོ་དེ་ནས་འདུག་དེ་གཤམ་གི་ཡ་ར་མ་ར་སོང་ན་མི་སེར་གི་འདོད་པ་ལྟར་དེ་རྗེས་ང་ཆོ་ནག་རིགས་ཀྱི་དོན་དག་ཅིག་མ་རེད། ད་ནག་རིགས་ཀྱི་དོན་དག་མི་རེད་རྒྱུ་དེ། དེ་རྒྱལ་ཁབ་ཀྱི་གོས་ཡུག་ལས་ཟེར་རྒྱུ་རྒྱལ་ཁབ་ཀྱི་ནག་རིགས་མ་རེད། འོ་ཡ། ཡོང་ཚད་ལས་ཟེར་དགོས་ན་འདྲ་གི་པས། ཇི་ཐི་ལས་ཟེར་དགོས་ན་འདྲ་གི། ང་ཚོ་གི་མི་སེར་གི་སྒེར་གི་སྤྱི་སྤྱོད་གི་ནག་རིགས་ཟེར། འོ་དེ་དེ་རྫོང་ལས་ཉིན་གཅིག་ཟེར་རྒྱུ་འཕྲོག་ཐུམ་སྐོར་མ་གཅིག་གཉིས་ཟིག་ག་པས། དང་པོ་ཚུར་ལས་རེ་རིམ་པ་རེ་བཞིན་དགོས་ན་ཚང་མ་རིམ་པ་བཞིན་གི་མེད་འདྲ། འོ་གཅིག་ཡར་བཤད་མར་བཤད་ཡིན་དུས་མི་སེར་གི་པས། ཤི་གྲུ་ཁ་ནང་འབུར་བ་སྐྱོར་ཆི་ཡིན་ད་ནི་ལས་ཀ་འདི་ལས་ཡོང་དུས་འོ་ད་ནི་རང་རང་སོ་སོ་མི་སེར་གི་མཉམ་དུ་སོང་ད། འོ་མ་ད་འདི་རྒྱལ་ཁབ་གི་ནག་རིགས་གཞུང་གི་གོས་ཡུག་ལས་ཟེར་རྒྱུ་ནི་མ་རེད། ཇི་ཐི་ལས་ཟེར་རྒྱུ་རེད། ད་འདི་ཏང་ཏང་དངོས་གནས་དྲང་གནས་མི་སེར་ར་པས་ཅིག་ག་གི་ཟེར་རྒྱུ་འདི་རེད། གསུམ་པའི་དཔག་ཚད་ད་པས་ཅིག་རིག་གནས་ཆུ་ཚད་དམའ་བའི་འདི་རེད་ཡིན་དུས་དཀའ་མོ་ཟིག་རེད་བསམ་ད། མི་སེར་གི་དོན་དག་ཚིག་ཁ་ཅིག་གཉིས་རེ་བཤད་ཚར་སོང་ཡིན། འོ་དེ་དཔེ་མི་སྲིད་པའི་ནག་ཞེན་ཡིན་རེད་ཟེར། འོ་དེ་ལྟར། འོ་ཡང་དེ་འདྲ་ཡིན་དུས་དེ་དང་ཉེ་བའི་ཆ་མཚུངས་སུ་ང་ཚོའི་དཔེ་ཅིག་འབྲོག་རིགས་ཀྱི་ས་ཁུལ་དུ་ན་དཔེ་ད་གུང་ཁྲན་ཏང་གི་བཅིངས་འགྲོལ་བཏང་ཡི་དགའ་ཉེ་ལོ་འདི་འདྲ་ཟིག་རེད་ཚོང་རེད། ད་ངས་དུས་དང་རྣམ་པ་ཀུན་ཏུ་ཟེར་གི་ཡོད། རྒྱ་ཡུལ་ནས་རེ་ཡོང་ནི་ཟིག་རྒྱ་ཐེན་ཧྭ་ཀུང་རེད། དེ་འདྲ་གི་བླ་སེང་གི་དཔེ་ཕ་ཡུལ་ན་དཔེ་ཅིག་ཆི་ཟེར་དགོས་རེད། རང་གི་བཟའ་ཚེ་རོགས་མ་རག་ཨ་ཆེ་འུ་ཐུག་འདི་ནས་ཡར་ཡོང་ཡིན་པས། ཧེ་ཙི་བཙན་ནོ་དང་ཡེ་མེ་ངོ་ནོ་གི་སྡེ་བ་ནི་རིག་གནས་ཡག་པོ་ཡོད་གི། ང་གཅིག་གི་དཔེ་ཅིག་ཤང་གི་ཧྥུ་ཆི་ཟེར་དགོས་རེད། ཤང་ཀྲང་གཞོན་པ་དང་ཧྲུའུ་ཅི་གཞོན་པ་ཧྥུ་ཤང་ཀྲང་དང་ཧྥུ་ཧྲུའུ་ཅི་ཡིན། ངས་གཅིག་གི་ནང་གི་ནང་དངོས་གནས་ཙམ་ཚེ་སྲོག་གི་མིང་ཕེ་ཟེར་དགོས་ར། ང་ཆ་བོ་པ་སྐད་རྒྱབ་ན་ཕེ་བཙན་བྱོལ་གི་མ་ཡ་མི་ཤེས་ནས་ཡོད། ང་ཆ་ལོ་ན་རིག་གནས་སྡུག་པོ་རེད་ཟེར། ང་རྒྱ་གར་གི་ཡོང་དང་ཉི་མ་རྩ་གཅིག་ངས་ཞུ་གི་བསྡད་ཡིན། དེ་ནས་ཡིན་དུས་ད་དངོས་གནས་དྲང་གནས་ཕེ་ཅིག་འབྲོག་པ་འབྲོག་རིགས་ཞིང་འབྲོག་གི་ས་ཁུལ་དུ་ན་ཚུར་ལས་ཉམ་ཐག་པ་ཅིག་ཡི་གེ་སྦྱང་མི་ཐུབ་ནི་ཕེ་ཁྱིམ་ཚང་ཐབས་ཆག་ཆེན་པོ་ར། འོ་ཡ་ད་ཅིག་ཕེ་སློབ་ཡོན་ན་བྱིན་མི་ཐུབ་ངེས་ནི་འདྲ། འོ་དེ་ནས་ས་རྒྱུ་འདྲ་དུ་མོ་ཐ་ཀ་དཀའ་ངལ་ཡོད་ནི་འདྲ། འོ་དེ་འདྲ་གི་ཕེ་ཅིག་དེ་ཅིག་ག་མ་རྩ་ཡིན་ས་ཟིག་གི་དེའི་ཁ་ནས་ཕེ་ཅིག་ཁྱིམ་ཚང་གནས་ཚུལ་ཡག་པོ་བྱ་རྒྱུ་ཡོད་ནི་རེད། ད་དེ་ནས་ཡར་ལས་མར་ལས་ཕེ་ཅིག་སྔོན་རྗེས་ཚུར་ལས་ཟིག་རྒྱུག་ཐབས་མེད་ནི་ངས་ཡར་ཅིག་མགོ་རུག་རུག་འདྲ་ཟིག་རྒྱུག་དེ་རིང་ག་དེ་ངས་ཁོང་ཞུ་རྒྱུ་རག་མ་སོང་མ་གཏོགས། འོ་དེ་ནས་བཟུང་སྟེ་ངས་ཕེ་རིམ་པ་ཁག་གི་འགོ་ཁྲིད་དང་ཕེ་ཞུ་ཐུབ་མང་པོ་ཡོད་ཟིག་མ་གཏོགས་མེད། འོ་ཡང་དེ་འདྲ་ཡིན་དུས་དེ་ཚང་མས་དེ་སློབ་ཕྲུག་དེ་ད་ལོ་ཡིན་པས། འོ་དེར་སྤྱི་ལོ་2000་ལོ། དེ་ནས་རྫོང་གི་ཧྲུའུ་ཅི་ཆི་ཟེར་དགོས་རེད། སྤྱི་ལོ་2000་མ་ཚེས་གོང་གི་སྔོན་ཐོན་རྫོང་གི་ཧྲུའུ་ཅི་རྒན་གཞོན་གཉིས་ཀྱི་ཕེ་ལི་ཧྲུའུ་ཅི་དང་ལུའུ་ཧྲུའུ་ཅི་གཉིས་ཀྱི་དེ་རྫོང་ཡར་བསྒྲགས་དགོས་རེད་ཟེར་བ་ལགས་སོ་ཟེར། དེ་རེད་ད། ཡར་བསྒྲགས་རྒྱུ་ཡིན། ཨ་ན་མ་ན་ང་ཆ་ཚིག་བཟང་ལ་ཁེ་ཐུབ་སོང་རེད། འོ་དེ་དེ་རྗེས་མ་ཕེ་སྤྱི་ལོ་2099་ལོ་བསྒྲགས་དགོས་རེད་ཟེར་ནི་རེད། 2000་ལོ་བསྒྲགས་ནི་རེད། བསྒྲགས་ཚར་དུས་ཕེ་ཅིག་ཝུན་ཅ་ཅུ་ཟེར་རྒྱུ་དེ་འོ་ཡ་ཐད་ངོས་ལེན་ཚར་ཡོང་གི་ཐ་སོ། འོ་ད་ཁྱོད་ཕེ་དངུལ་འདྲ་དུ་མོ་བྱིན་རྒྱུ་ཡིན། དེ་ནས་ཕེ་འགན་ཚང་མས་ཁོང་གི་འཁུར་དགོས་རེད་ཟེར་བ་ཡ་ཡ་ཡ་ཟེར། ང་ལྟར་གི་ང་ཅིག་ཇ་མ་ད་ཅིག་ཕྱག་དར་རྒྱག་འཛིན་ཡང་ཅི་ཡོད་དེ་ཅི་ག་བར་དུ་འདུག་ག་བཅུག་མ་སོང་། ད་རིག་འདུག་རྒྱུ་དེ་རེད། དེ་འདྲ་ཡིན་དུས་འོ་རྗེས་མ་དེ་ནས་ང་ནི་ཕེ་ཁ་ཁ་དངུལ་དཀར་དཀར་ཟེར་ནི་ཅི་ཡོད་མ་རེད། ད་ཅིག་ བཤད་ནས་འདྲ་འདྲ་ཅིག་མར་ཆུར་འདྲ་འདྲ་དེ་འདྲ་ཤ་མར་འདྲ་འདྲ་དེ་འདྲ་བས་ཚུལ་ལས་ཅིག་ནང་རྒྱུན་ཚུལ་ལས་ཡོད་རེད། ང་ཞག་བཞིན་ཚགས་ད་དེ་ནི་བཤད་ནས་ལ་དུ་མ་ཡོད་ན་ཉན་ནས་ཡིན་ཐམས་ཅད། ཨ་ལ་ལ་ད་ལ་ཕེ། ཁྱོད་ཡོད་ཅིག་ཆུ་ཁྲམ་ཟེར་གྱི་ཅི་ཟེར་ཡོད་ད་ནི་ང་ཕེ་ཁྱོད་སྔོན་མ་པར་གང་ཡོད་ན། ཡང་ཡིན་པར་གང་ཡོད་ན་ཁོང་སང་ཡིན་རྩིས་སྤྲོད་རྒྱག་ནི་ཟེར། ཨོ་ཐུགས་རྗེ་ཆེ། དེ་ཡིན་ན་ངས་ཞག་བཞི་173ཟེར་རྒྱུ་ཡར་གཞུང་ཡར་བསྒྲགས་ཡོད། དེ་འདྲའི་བསྒྲགས་ཡོད་དུས་དེ་ལ་ངས་ཟླ་བ་རེ་རེ་སྒོར་མོ་50རེ་ཡར་རྩིས་སྤྲོད་དེ་ཕེ་དེ་རི་ག་ཚོད་ངས་ཕེ་ཅིག་སང་ཡིན་ཕེ་ཅིག་ཆི་ཟེར་དགོས་བར་ནས་ཞག་བཞི་ཅིག་ག་ཡ་ཕེ་ས་རྒྱུ་ཟེར་ཕུལ་ཆོག་ཡིན་ཟེར། ཨོ་ཡ་དེ་ནས་ཡིན་དུས་རྒྱུ་དེ་དེ་རིང་འདྲ་དེ་རྩིས་སྤྲད་དེ་ཨོ་ད་ཤེས་ཡིན་པར་གི་སོང་ཡིན། ང་འདི་ན་བཤད་ནས་མི་འོང་ཟེར། ད་མི་འོང་ཟེར་སྐད་དགོས་ར། ངར་གི་ཚོགས་ཀྱི་མང་བོ་ཟེར་རེད། འདི་ནས་རྒྱ་མ་ཁྲག་སེམས་སུ་བྱས་ན་ཡོག་ཇོ་དང་ནས་འདྲེ་ཆེ་ག་དེ་ནས་དེ་འདྲ་འདྲ་གི་ཅིག་ཤ་འབྲོག་པ་རེད། ཤ་དེ་མང་བོ་ཡོག་དེ་མ་འདྲ་ག་ལ་གང་ཙམ་ཡོག་དེ་ནས་ཡང་ཡིན་ཟེར་རྒྱུ་བ་དེ་དགའ་ཁྲི་ཏོག་ཅིག་ཡོག་ར་ཆི་ཁྲི་ཏོག་ཅིག་ཡོག་ང་དེ་ཆེ་ག་བེ་ཇོ་དང་ནས་གི་དེ་བོ་ག་ལན་ད་གང་ལ་ཤ་མར་ད་ཤ་སོ་ད་ཅིག་གྲོ་བོ་ཟེར་བོ་ང་ཆོ་འབྲོག་པ་རེད་ཟེར་ན་དང་ཤ་རྙིང་བ་ཟེར་དེ་རྩ་ཆེན་པོ་རེད། ཨོ་ཡ་སྣ་སོ་གྱུར་གི་འདུག་དེ་ཤ་ཞུ་བཞིན་ཉན་ས་མེད་ཟེར་བོ་ལགས་སོ་ཚེ། ད་ལྟ་ས་མ་ལ་ན་སྐྱོ་ནས་དེ་ཡང་ཡིན་གི་དེ་བོ་ཅིག་ལེན་རོགས་ཅིག་མཛད། དེ་ནས་ང་པེ་འབྲུ་རྒྱ་མ་གང་ཟེར་རྒྱུ་དེ་ཡང་ཡིན་ཟེར་རྒྱུ་རྡོག་ཅིག་དེ་བོ་ལ་མ་སོང་། དེ་ཐག་གི་ནི་ཤིན་ཆུ་ཁ་དེ་དྲན་ཡོད་བསམ་འདུག་རྒྱུ་དེ་ནི་ད་ང་དྲན་གྱི་མེད། ཨོ་ཡ་དེ་འདྲ་ཡིན་ནི་རེད། སློབ་གྲྭ་ཡར་ཕུལ་ནི་རེད། ངས་ཅིག་སྒོར་མོ་ཕུལ་མཛད་ནི་རེད། དེ་འདྲ་ཡིན་ནི་རེད་ད། ད་ཁ་སང་སྤྲུལ་སྐུ་ངས་ཅིག་ཟེར་རྒྱུ་དེ་དེ་སྐྱོན་པ་རེད། ང་ཡི་ཁྱོད་སློབ་གྲྭ་རྒྱབ་ནོ་སྐྱོན་པ་དཔེ་མི་སྲིད་སྐྱོན་པ་རེད། ད་ཤ་གི་ད་དེ་དངོས་གནས་དྲང་གནས་དེ་ནི། དཔེ་མི་སྲིད་པའི་ཁྱད་མཚར་པོ་རེད། ད་ང་སྐྱོན་པ་རེད་ཟེར་ནས་མིན་བཤད་རྒྱུ་རེད་ཟེར་ནས། ཡོང་མ་མྱོང་ན་ཡང་གནས་ཚུལ་ཁ་ཁ་རེད། དེ་སྔོན་ན་ཀྲུའུ་ཅའོ་ཡུ་ཆུས་ཀྱི་ཀྲུའུ་གར་ས་ཀྲུའུ་རིན་ཟེར་རྒྱུ། ཁྲིན་ཀྲུའུ་རིན་ཟེར་རྒྱུ། ཁྲིན་ཀྲུའུ་རིན་ཟེར་རྒྱུ། ཉག་ཆུ་རྫོང་གི་བེ་ཞལ་འགྲེམས་ཨ་རེད། ང་ཡ། སྣར་བོ་ཡིན་པ་དགའ་མོ་ཞལ་འགྲེམས་ཀྱི་འོག་གི་དེ་སློབ་ཕྲུག་མགོ་བཏགས་ནོ་རེད། ང་དེ་དང་གཅིག་དེ་ནས་བེ་ཅའོ་ཡུ་ཆུས་ཆུ་ཁྲིམས་གཞོན་པ་རེད་གཏོང་དགོས་ནས་ཅིག་སི། འོ་དེ་འདྲ་འདྲ་ཟིག་གི་བེ་ཅིག་རིམ་པ་ཁག་གི་འགོ་ཁྲིད་མང་པོ་ཟིག་རྐང་རྩེད་སྤྲུལ་སྐུ་ཀྲུའུ་རིན། ཅའོ་ཡུ་ཆུས་ཀྱི་ཀྲུའུ་རིན་ཁྲིན་ཀྲུའུ་རིན་ཟེར་གྱི་ཁྱེད་དུ་དགེ་བཤེས་ལོང་བ་ན་ཡང་ངི་ཅི་ག་པེ། དེ་བང་ཁོ་ཟེར་རྒྱུ་ནི་སྒར་སྒར་ཡི་ད་དེ། ཨ་ངོ་བཀྲ་ཤིས་ཁྱོད་ལས་ཀ་དཔེ་མི་སྲིད་ཡག་པོ་རེད་ཟེར་ལག་པ་མཐེ་མོ་ཆ་གཅིག་ཏུ་བཙོང་། ཁྱོད་གོས་རྒྱག་གི་པེ། ཡི་ཧྥིན་ཆན་གི་ཁྲུ་མི་དགོས། ཁྱོད་འདི་མ་སློབ་གྲྭ་དུ་ཕན་ཐོགས་ན་དཔེ་མི་སྲིད་ཡག་པོ་རེད། དེ་ར་ཁ་སང་ཀྲུང་དབྱང་གི་དགེ་གི་སློབ་གྲྭ་པེ་དགེ་གཉེར་གི་སློབ་གྲྭ་རྒྱག་རྒྱུ་ཆགས་གཞི་ཡོད་སྐོར་དེ་དང་མཐུན་པ་རེད། དེ་བར་ཁོས་ཁྱོད་པེ་ཧྥིན་ཟེར་པེ་ཅའོ་ཡོ་ཟེར་རྒྱུ་ཡོད། གར་ས་ཙི་ཙི་ཟེར་རྒྱུ་ཡོད་ཟེར་ཅའོ་ཡོ་ངོ་ནི། ངོ་ཡ། ང་ད་ཁ་སང་ཟེར་དུས་འོ་དེ་ལྟར་དེ་རང་སྐྱོང་ཁོངས་འགོ་ཁྱེད་དེ་ནས་ཡིན་གོ། ཁྲིན་ཀྲུའུ་རིན་ཟེར་རྒྱུ་ད་ཁ་སང་གོས་ངན་ཅིག་ཟེར་རྒྱུ་རང་སྐྱོང་ཁོངས་འགོ་ཁྱེད་ཟེར་གོ། འོ་ད་དེ་ཡོང་དུས་ནི་ཁྱེད་ཆ་མི་འདྲ་བའི་ནག་ཆེན་རེད། དེ་ནས་ཕྱི་ཟེར་གོ་ནི་ཧམ་རེད། ཕྱི་རྒྱལ་ཁབ་ཡིན་ན་འདྲ་གི་ནང་གི་རྒྱལ་ཁབ་ཡིན་ན་འདྲ་གི་རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་སུ་ཡིན་ན་རིག་གནས་ཟེར་རྒྱུ་དེ་མེད་ཚར་དུས་རྒྱུ་དེ་དེ་ལུང་པ་དེ་ཡར་རྒྱས་ཡོང་རྒྱུ་མེད་རེད། དེ་ནི་འབྲོག་པ་ཆེ་གའི་རིག་གནས་ཡོད་མེད་ཧ་གོ་འདུག་ཅི་དེ་རེད། ང་དེ་ནས་འདི་དེ་ཚ་ལེ་ཟེར་ཕ་ན་བསམ་པའི་ང་གི་ངོ་ནས་ཕན་སེམས་ཡིན། ཨ་ཡ་དེ་ནས་འདི་སྐྱོན་པ་རེད་ད། དེ་འདྲ་ཡིན་དུས་ཡ་དེ་ཁ་སང་དེ་འདྲ་ཡིན་དུས་ད་ང་སྐྱོན་པ་སྣ་ཁ་ལྔ་དྲུག་ཟིག་གི་འགྱོ་དེ་རྩིས་ད་ད་ངས་ཁྱེད་རང་ཁྲིག་ཁྲིག་པས་ར། ང་ཉིད་སེམས་བཟང་སྡུག་པོ་ཡིན་ནོ། ངས་ཚང་མས་ཁྲོང་ཁྲོང་ཅིག་བཤད་རྒྱུ་ལ་མི་རག་གི་ད་དེ་འདྲ་ཡིན་དུས་ད་ང་སྐྱོན་པ་མང་པོ་བརྩིས་སོང་། འོ་དེ་རིགས་ཀྱི་ད་དེ་རིགས་པས་ངས་ཁྱོད་སྔོན་མ་འགྱོ་ལུགས་འདུག་ད་ཚང་མས་ངས་ཁོང་ཚོས་ང་དྲིས་དྲིས་འོ་ངས་བཤད་ཡོང་། འོ་ད་ཁྱོད་དྲང་མོ་བཤད་སོང་། ཨ་ཡ་ཡིན་ན་ཡང་པས་ཕྱིན་ཆད་ནང་སང་གཟབ་གཟབ་བྱེད་མ་གཏོགས་དེ་ནས་ཡག་པོ་རྩ་ནས་མི་ཡོང་ཟེར་བ་ལགས་སོ་དེ་ཤོད་ཡིན། དེ་ལྟ་ནས་ང་ཆི་ག་པས་བཤད་རྒྱུ་མེད་ནས་པས་གཏམ་རྒྱུ་མེད་ནས་རེད་སོང་ཡིན། ད་ཁ་སང་དེ་རེད། ཁོང་ཆི་ག་གོས་ངན་ཅིག་ཟེར་རྒྱུ་ཨེ་ཡིན་མིན་ངས་ཧ་གོ་མ་རེད། ཤེས་ཡིན་པར་མི་ནི་ང་གོས་ངན་ཅིག་ཨེ་ཡིན་ཧ་གོ་ཤེས་ཡིན་པར་ང་ཡང་ཐུང་ཁྲང་བུ་ད་ཀྲུང་ཆུང་ཆུ་གི་ན་ཅིག་སོང་དུས་རྒྱུ་དེ་འོ་ཡ། ད་ནི་པས་གོས་ངན་ཅིག་གི་ཁ་སང་ཆག་ཅིག་འཇོག་གི་ད་ནས། རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་སྐུ་པར་བཞག་ཆོག་མ་རེད། པཎ་ཆེན་ཡང་སྲིད་ཀྱི་སྐུ་པར་དུ་བཞག་ཆོག་མ་རེད། ཁྱོད་པར་བཞག་ཆོག་མ་རེད། ཡང་ག་ས་ག་ནས་ཁྱོད་པའི་བླ་མ་གཅིག་གིས་གཅིག་གི་པར་ཇེ་ཆེ་ཇེ་ཆེ་དང་པའི་ངར་རྫིག་ཁྱོར་རྫིག་གི་དེ་རིགས་དང་ནི་ཡག་པོ་མ་རེད། དེ་སང་སང་བཞག་མི་ཆོག་ཟེར། བླ་མའི་མ་ཁུར་མི་ཆོག་ཟེར། བླ་མའི་མ་ཁུར་མི་ཆོག་ན་ང་སྡུག་བསྔལ་ཅི་ཆེ་མེད། ངས་ཉི་མ་ནང་ན་གང་ས་རང་སྐྱོང་ཁོ་ཡར་ཞིག་ཕུལ་ཡོད་ཀྱི་དང་ནི་འདི་ཡོད། ང་བླ་མ་གི་མ་མི་དགོས། ང་གྲྭ་བ་གི་མ་མི་དགོས། ང་པའི་ཆི་གང་གི་མ་ཟེར་རྒྱུ་དེ་མི་དགོས། ང་འགྲོ་བ་མི་ཡིན་པའི་བཞུགས་སྒར་དེ་ང་མིའི་དཔེ་ཅིག་ཆི་ཟེར་དགོས་ནི་ཟེར། འོ་ཡ་དེ་ཨ་ཆ་དེ་དགོས་མ་དགོས་དེ་ང་ཆི་ཆི་མི་དགོས་དེ་ཤོད། ཁ་སང་ངས་དེ་ཤོད་ཡིན། དེ་ནས་འདི་རྒྱུ་དེ་ད་ནི་ཁྱོད་དཔེ་མར་སྐད་ཆ་ཁ་འགྲོ་མི་ཆོག་ཟེར་གི། ཡ་ར་དཔེ་མགོ་ལོག་སོང་མི་ཆོག་ཟེར་གི། ཕ་ར་དེ་ཚ་སོང་མི་ཆོག་ཟེར་གི། འོ་ལགས་སོ་དེ་དེར། འོ་ཡ། དེ་རྗེས་ད་དེ་ནི་ད་འདི་ད་ཡོད། འདི་ད་ཡོད་དེ་ནི་ན་ན་ག་ར་ཤི་ཟེར་རྒྱུ་འདི་ཡ་ར་ཀོང་ལིང་ཆུ་ཁ་ཟིག་ས་ཡིན་གོ། འོ་ཡ། དེ་འདི་ཟིག་ཡང་ཆུ་སོང་དུས། འོ་ཡ། ཀྲོང་ཇོ་ཆུས་དང་དེ་འདྲའི་གི་ནང་གི་སོང་ཡོད་ད་ནི་པས་པ་སི་ཁྲི་ར། འོ་ཡ། ང་འདི་ཆི་ཟེར་གོ་རེད། རྗེས་ཟེར་ན་དྲན་ཉིད་ཟེར་གོ་ཀ་འོ་ཡ། འོ་ཡ་དེ་འདྲའི་གི་པས་ལག་ཁྱེར་བྲིས་དེ་ནི་འཇོག་གོ། ཡང་ད་དགོས་ན་ཡང་པས་བདེ་ལོང་བ་ཕུག་ཐག་རུ་བཟང་ཨ་བྲ་རྔ་མ་ཐོང་དེ་ཅིག་གཏམ་ཁྱེར་འདྲ་རེ་ཉན་ནི་ད་ཅིག་ཟེར་གོ་རྒྱུ་རེད་མ་གཏོགས་ངས་པས་ཅིག་ཏང་དང་རྒྱལ་ཁབ་བ་ངོ་ལོག་གི་ལས་ཀ་ད་སྔ་ལས་མ་མྱོང་ད་དང་བ་ལས་གི་མ་རེད་ལ། ང་ཆི་གང་གི་དོགས་པ་མེད། དེ་ཡིན་ན་ཡང་ངས་ཁ་དྲང་མོ་དེ་ར། ང་ཁ། རྗེས་ཟེར་ན་རྩིག་པ་དབེ་ཟེར་བ་རེད། འུ་ཆོ་ཟེར་ན་དཔེ་ཆ་ལས་ཁ་ངན་པ་ཡིན་རེད། དེ་ཡིན་ན་ཡང་དྲང་གཏམ་རེ་བཤད་གི་ད་ནི་ཅིག་མ་རེད་ད་བསམ་པ་མ་གཏོགས་མེད། ངས་རྒྱ་ཡིག་ཅིག་ཡར་རྒྱས་བཏང་ཡོད་གི། རྒྱ་ལ་རིག་གནས་ཡག་པོ་ཡོད་གི། བོད་ཡིག་ཡར་རྒྱས་སོང་མེད་གི། རིག་གནས་མེད་གི་ཟེར་ངས་ཅིག་བཤད་གི་འདུག་དེ་བཤད་རྒྱུ་དེ་ང་རྒྱ་མི་རིགས་མ་དགའ་རྒྱུ་དེ། ང་ཀྲུང་གོ་གུང་ཁྲན་ཏང་མི་དགའ་ངས་བཤད་མ་རེད། ང་བཟང་ན་ང་ན་ཀྲུང་གོ་རྒྱལ་ཁབ་མི་མང་དུང་ཕྱུར་12་13་གི་ནང་གི་དེའི་ནང་ནས་མི་རིགས་དེའི་ནང་གི་མི་རིགས་56་གི་ཡ་གྱལ་གཅིག་གི་མི་གཅིག་རེད། དེ་ཡིན་དུས་ང་ཀྲུང་གོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་ཡིན་ཚར་དུས་ང་ཀྲུང་ཧྭ་རིན་མིན་ཀུང་ཧྭ་གོང་མའི་གི་རིན་ཆེན་དེ་ང་ཡོད་ནི་རེད་བསམ། དེ་ནས་ངས་དེ་རྩོད་ནི་རེད་དེ་མ་གཏོགས། དེ་མིན་ནི་ང་བཟང་ན་ང་ན་ཤོག་བུ་གསུམ་པོ་སམ་བྷ་མང་པོ་ཟ་ངེས་ཟེར། ངས་འཕྲལ་མ་ཟིག་ལབ་གིན་བཅུག་ཡིན། དེ་ནས་ངས་པས། སེམས་ཅན་ཐམས་ཅད་སེམས་ཤོར་དུ་དེ་ནི་ངས་ཅིག་མི་རིགས་ཁ་ཁ་ཟིག་ག་མི་དགའ་དགའ་ཟིག་དང་རང་གི་རྒྱལ་ཁབ་མི་དགའ་དགའ་ངས་དུས་ནམ་ཡང་ཡེད་ཀྱི་མ་རེད། དེ་ཡིན་ན་དཔེ་ཅིག་ཆོས་གི་ངོས་ནས་བཤད་ན་གི་དགེ་རྩ་མེད་དེ་སྡིག་པ་ཡིན་གྱི་ཟིག་དང་སྲིད་གི་ངོས་ནས་བཤད་སོང་ན་ད་ཁོ་ཤར་སྒོང་རྡོ་བ་རྒྱབ་ནི་རེད་ངོས་ཟིན་ང་ཡོད་རེད། འོ་ཡིན་ནི་རེད། ད་ཁ་སང་དེ་འདྲའི་དང་ཐོག་བསྡད་བསྡད་ཡོད་རེད། ག་རེ་བཤད་འགྱོ་དུས་ཡང་ཅི་ད་དཔེ་ད་ན་དཔེ་དྲན་མི་ཁེ་བསྡད་ཡོད་ནི་རེད། ད་ཁ་སང་ཟླ་གཅིག་ཟིག་གི་རེད་དེ། འོ་ད་ཁྱོད་དཔེ་སུ་གང་གི་མི་གོ་ནི་ཟིག་བྱས། ཁྱོད་ཐར་སེམས་དོ་མ་རེད་ཤོག་ཨ་རེ་ཁོ་ངས་ཅིག་ཡང་བསྟན་ཁ་རྒྱབ་ཡོང་། དེ་ནས་ཨ་མ་ཡོང་གི་ཐ་ཚོང་ནི་དྲི་རྟོག་ཟེར་བའི་འགྱོ་རྒྱུ་མེད། དེ་ཐ་ཚོང་ནི་ཁྱི་ཆུ་ཡིན་ནི་རེད་ཟེར་ཟེར་གྱི་ཡོད་ཅི་ཡོད་ཟེར་གྱི་ཡོད་གོ། ད་ཁ་སང་དེ་ནས་ཁས་མ་བསྡད་ནས་ཚང་། དེ་ནས་དུས་ད་ཁོང་ཆེན་འདས་ཡོང་ཁྱེད་མར་དགོངས་ཟེར་ང་མི་གེ་མ་ར་འགྱོ་གོ་གོ་གོ། ད་དེ་ང་སུ་གང་གི་མི་གོ་ནི་ཟེར་ང་ཁོ་ངས་ཅིག་ན་འགྱོ་འགྱོ་ང་དུས་ནམ་ཡང་ང་འདོད་པ་མེད། ངོ་མ་ཆ་ན་ངའི་ཁ་གཉིས་ཁ་ལག་གཉིས་ལག་གི་གཉིས་ཡོད་ན། རྒྱ་རྒྱག་བོད་དང་ཀྱག་ཀྱི་གོང་མ་སྙན་ན་སོགས་ཀྱི་མཚན་མེད་ཀྱི་པས་དེར་ཁར་སང་པས་ཆི་ཟེར། ཞབས་ཁྲིད་ཀྱི་ཐོག་ན་སྐྱོན་པོ་ནི་ཅིག་སེམས་ཟིག་དེ་བོ་ཀྱག་གི་དང་ནི་འདིར་རྐང་ཆག་ལག་ཆག་ཁྱེར་འདྲི་ས་ཡོང་ན་འགྲིག་གི་ཡོད་རེད། མི་སེར་གི་ཧར་རྒྱ་བ་སང་དོགས་པ་བཟོས་ན་ངས་མི་སེར་ལ་དུས་ནམ་ཡང་ཧར་རྒྱག་གང་ཆོག་མ་རེད། འོ་ཡ། ང་ཀྱང་ཡོད་ན་ངས་མི་སེར་ངས་པས་ཆི་ཟེར་དགོས་བ་ནི་རེད། ཉེས་ཆེན་དཔོན་ལས་མི་ཁེབས་སྡིག་ཆེན་བླ་མས་མི་འདྲེན་ཟེར་ནི་རེད། དེ་ནས་དེར་ཁར་སང་ཀྲུང་གོ་རྒྱལ་ཁབ་ཟེར་རྒྱུ་དེ་མི་མང་དུང་ཕྱུར་12་13་ཟིག་ཡོད་ངེས་གི། པའི་དཔལ་འབྱོར་ཡར་རྒྱས་འགྱོ་གི་ཡོད་ནི་ཟེར། ད་འདྲ་འདྲ་ཟིག་གི་ཕལ་ཆེར་གོ་མཚོན་ཟེར་གྱི་མེད། དམག་ཟེར་གྱི་མེད། མཚོན་མེད། འཛམ་གླིང་གི་ནང་ན་ཕལ་འགྲན་ཟླ་བྲལ་བསྡད་ནི་རྒྱལ་ཁབ་ཟིག་རེད་བསྡད་ཡོད་ནི་རེད། དེ་ནི་ད་དེ་འདྲའི་ཟིག་ག་ང་ཚོས་ཅིག་རང་གཉོམ་ཆུང་བ་མི་སེར་སང་ཟིག་གི་པའི་ང་འདྲ་ཟིག་ག་ནག་ཡོད་ཡོད་ཁ་ཕོད་ཐེབས་ས་སོང་ན་ཤར་སྒོང་རྡོ་བ་རྒྱག་རྒྱུ་རེད། རང་རེ་སོ་སོ་སྙིགས་ཤིག་ཤིག་གི་ཆུ་ན་སྐྱེ་རྒྱུ་ནི་ག་ན་ཡོད་རེད། འོ་ད་ང་ནག་ཡོད་ནི་དངོས་གནས་དྲང་གནས་རི་རི་ངོ་ངོ་འཇུ་ས་ཡོང་ན། འོ་ད་ཁོ་འཇུ་ནི་འཇུ་ཡོད་བསམ་གྱི་ཟིག་ད་འོ་ད་འཇུ་འཇུ་ཐ་ནོ་དེ་འོ་ད་ཁོ་ཁོ་རེ་ཤི་བསམ་གྱི་ན་དེ་ནག་ཡོད་རེད། ད་དེ་ནི་མ་ཡིན་པ་ཟིག་དེ་དུས་ཟིག་ག་ཨ་ཁུ་ཚེ་ཐོག་སེམས་སུ་ཐུར་ལས་ལྐོག་གཅིག་ཁྱེར་སོང་། ཟླ་བ་ལྔ་དྲུག་ཙམ་ག་གི་ད་ནི་ངོ་མ་ཆང་གི་ཆ་ན་ཕེ། གདོང་ཡི་མར་སྟོན་ན་ད་ཕེ་རང་སྲོག་བཅད་དགོས་ནི་འུ་རུ་སངས་རྒྱས་ཟིན་ཐ་ཡ་སེག་སེ་འོག་གི་རྗེས་མ། ང་ད་ཐུག་ནི་མ་རེད་ད། འོ་དེ་ནང་བཞིན་ཟིག་ཡིན་ད་ནི་སུ་གང་གི་མི་གོ་ནི་ཟིག་ཁྱོད་མོ་ཤོག་ཟིག་དུད་འགྲོ་ཡིག་ད་ན་ད་དེའི་ང་འདོད་པ་འགྲོ་མེད་གི། ཨ་ཡ། ད་ང་གནས་སྐབས་ཡང་དངོས་གནས་དྲང་གནས་ཅིག་ས་ཡིན་པ་ཟིག་སོང་ད་ནི་ང་གི་ཕི་ཅིག་ཕྲན་སྐད་ཟིག་བཅུས་ད་ནི་ཚུལ་བཞིན་འདང་གི་རག་ན་ང་བསམ་གྱིས་མི་ཁྱབ་པའི་ཕེ། ཆི་ཟེར་དགོས་ན་ཞིག་ང་དཔེ་དགའ་སྤྲོ་ཆེ་བོ་ཡོད། ང་གི་ཅིག་དངོས་གནས་དྲང་གནས་ཚེ་ལས་རེ་ཅིག་ཡོད་ཡོད་ཅིག་ང་བསྡད་བསྡད་ཡོད་དུས་ཤོག་ཟེར་དུས་མ་སོང་ན་ནི་མི་ཉན། སོང་ན་ནི་འདི་རེ་དཔེ་ཅིག་ཚང་མས་གི་དཔེ་ཅིག་ར་འོ་རྒྱལ་པོ་གང་ཐག་གི་ན་ཅིག་མ་འགྲིག་ག་ཟིག་རེད་བསྡད་ཡོད་ན་འོ་ང་ས་ཡིན་པ་ཟིག་སོང་ཡིན་ད་ངས་ཅིག་ཕྲན་སྐད་དུ་ཅིག་བསྡད་བསྡད་ན་ང་གི་ག་ལ་གང་ཚང་དགེ་རྩ་བསགས་ནས་ངས་མི་འགྱོ་ཟེར་དགོས་ནི་རེད། ཅིག་གི་ཤོག་ཟེར་མི་དགོས་ནི་ར། ད་ཁ་སང་གི་དུད་འགྲོའི་དཔེ་ཐེལ་ཙེ་ཡང་ཅིག་རྒྱབ་ཡོད་ད་ནི་དྲན་མེད་འོ་བྲིས་ད་ནི་ཤེས་རིང་ཤེས་ས་ན་ས་ཅིག་ག་འགྱོ་ནི་དགོས་པར་ཚིག་ཉག་ཆུ་རྫོང་གི་འཛིན་འབྲི་ཚུལ་མེད་ཟེར་གྱི་རེད། ང་ཉག་ཆུ་རྫོང་གི་ཞབས་ན་ཉིན་གུང་ཁྲི་མང་པོ་ཡོད་ཆོས་འབྲུ་འདྲ་ཟིག་ཡོད་རེད། འོ་དེ་འདྲ་ཡི་འདུག་རྒྱུ་དེ་ང་མི་གོ་ཡ་པས་སུ་གཅིག་གི་མི་གོ་ནི་ཟིག་ང་སྤྲུལ་སྐུ་ངི་ཆིག་ན་འགྱོ་འགྱོ་འདོད་པ་དེ་ནང་ཡང་མེད། དེ་ནས་ཆི་རེད་ཟེར་ན་ད་ང་ཡ་པས་གོ་གོ་ཆོག་ཆོག་ཟིག་ཨ་རེད། རྒྱལ་པོ་ཆིག་གི་གོ་གོ་ཆོག་ཆོག་ཟིག་དེ་ནས་ང་ཏང་ཀྲུང་དབྱང་ངི་ནང་དེ་ཡ་པས་རང་སོ་སོ་སྐྱིད་སྡུག་ཁ་ཆག་ཚིག་ཁ་ཅིག་ཟིག་ཅིག་བཤད་ཀ་འགྱོ་རྒྱུ་ཟིག་འགོ་འདྲེན་ཟིག་ལས་བྱེད་པ་ཡིན་ན་འདྲ་གི། ང་ཚོའི་དུས་རྒྱུན་གི་པས་ཅིག་དུས་སྐབས་སོ་སོའི་འགོ་ཁྲིད་ཡིན་ན་འདྲ། འོ་མི་སེར་ཡིན་ན་འདྲ་གི། ཚང་མས་གི་པས་ར། འོ་ཡ། བསམ་པ་དཀར་བོ་ཟིག་ང་ཕལ་ཆེར་ཀྲུང་དབྱང་མ་ཆུ་དང་ཤི་དོན་ཕུལ་རྒྱ་ཟིག་གི་ལམ་སྣ་ཟིག་སྒྲིག་རོགས་གྱིས་ཟེར་ད་ནི་ངས་ད་རིང་འདི་ལ་ཚིག་ཁ་ཅིག་ནས་བཞག་ཡོད། ཨ་རེད། འོ་དེ་ཤི་དོན་ཕུལ་རྒྱུ་དེ་ང་ཕལ་ཆེར་འགོ་འདྲེན་ཟིག་ཡོང་གི་ཉི་མ་ཤར་ན། འོ་ཡ། འོ་དེ་ང་ཕྱིའི་རྒྱལ་ཁབ་ཟེར་བ་འདྲ་ཅིག་ཀྲུང་གོ་རྒྱལ་ཁབ་ངོ་ལོག་རྒྱག་དུས་ཕྱིའི་རྒྱལ་ཁབ་ཟེར་བ་འདྲ་དེ་འདྲ་ཡིན་ན་ང་ད་སྔོན་ན་སོང་གི་མ་མི་འགྱོ་ཟིག་ཟིག་ཡོད། ད་ང་ཕྱིན་ཆད་ནམ་སོང་མ་ང་ཅིག་ཕལ་ཆེར་བདེན་པ་གི་རྟགས་ཟིག་སྲིད་ས་ཟིག་ཅིག་ལམ་ཟིག་ཡོད་ན་ང་དུས་ནམ་ཡང་། འོ་ཡ། ཕྱིའི་རྒྱལ་ཁབ་མི་དགོས་ད་ང་ཐག་རིང་ཟིག་ག་མི་འགྱོ་སེམས་ཐག་ཡིན། ཨ་རེད། འོ་དེ་འདྲ་ཡིན་དུས། ཚང་མས་གི། ཡང་ངས་དེ་དུས་ནང་བཞིན་ཟིག་འོ། ང་ཅིག་བདེན་མཐའ་ཟིག་གསལ་སྒྲོག་བྱེད་ཟེར་དུས། འོ་ད་སྔོན་མ་ནང་བཞིན་ཅིག་རྫོང་གི་ནང་ཉི་མ་ཟིག་ཡོང་གོ་འདྲ། ཅིག་ཤམ་ཁག་སོ་སོ་ན་མི་མང་མང་པོ་ཡོད་གོ་འདྲ། དེ་ནས་དཔེ་ཅིག་ཁ་མ་ཐུག་གོ་ལག་ཐུག་གོ་འདྲ། དེ་ནས་དུས་ནམ་ཡང་མ་ཡེ་འགྲོ་ཁ་དྲོ་ལོ་བརྒྱ་ཟེར་ངས་འདི་ན་ཐལ་མོ་བཙུགས་གི་ཡོད། འོ་ཡ། མི་སེར་ད་ཚང་མས་གི་དཔེ་སྐྱིད་སྡུག་གི་ཁ་ཟིག་ཐུག་དེ་ནང་ན་ཡ་ར་མི་མང་འཐུས་མི་ཚོགས་ཆེན་ན་འགྱོ་ནི་འཐུས་མི་སེང་ཟིག་དེ་བོ་ཡ་ར། འོ་ད་ཚང་མས་གཅིག་གཉིས་རེ་དཔེ་ཡ་ར་ར། དེ་ནི་རྫོང་རིམ་པ་ཁག་གི་ནང་འགྱོ་དགོས་ན་གང་འགྱོ་དགོས་ན་ཨ་ངོ་བཀྲ་ཤིས་ཀྱི་བསམ་འཆར་འདི་རེད་ཟེར་རེད་ཟེར་ཅིག་སྙན་ཞུ་ཟིག་ཕུལ་ཡི་ད་ནི་ག་ལེ་ཟིག་ཅིག་པས་འོ་ཅིག་བཤད་དུ་བཏང་རྒྱུ་ཟིག་མིན་ནི་དེ་ནི་དུས་ནམ་ཡང་ཡོད་མ་རེད། དེ་ནི་སྔོན་མ་ནང་བཞིན་ཟིག་འོ་དེ་ནི་ང་ཚུར་ཡོང་དུས་ཅིག་རྫོང་གི་ནང་ཉི་མ་བླུགས་ཡོང་རེད་ཟེར་བ་འདྲ། ཅིག་ཤམ་གི་ནང་ཉི་མ་བླུགས་སོང་ཟེར་བ་འདྲ། འོ་དེ་ཅིག་ཆ་རེད་ཟེར་ངས་དེ་སྐད་ཅིག་ང་ལབ་ཙོག་ལབ་ཡི་གི་ད་ནི་ང་མ་ཟིག་རྗེས་མ་བཤད་གོ། ད་ལྟ་ད་འུ་ཅག་པོ་རྩམ་པ་སང་ཟིག་ན་ད་ང་ན་སྐྱིད་ཀྱི་ཡོད་ད། ད་གུང་ཁྲན་ཏང་གི་ཚིག་གི་ཚིག་ན་གི་འཇོག་ཁོང་གང་ན་ཡོད་མེད་ཀྱི་ང་ཅིག་ཧ་གོ་འདུག་རྒྱུ་རེད། འོ་དེ་འདྲ་འདུག་རྒྱུ་དེ་ངས་ཏང་ཀྲུང་དབྱང་མ་ཆུ་དེ་པས་ ང་ཅིག་རྒྱ་ཆེ་མི་མང་གི་འཐུས་མི་ཟིག་ད་ར། འོ་ནི་དེ་ནི་ཅིག་འགོ་ཁྲིད་ལས་བྱེད་གཅིག་གཉིས་ཀྱི་རོགས་ཡིན་ད་ནི་ང་ཅིག་བདེན་པའི་མཐའ་ཟིག་ང་ཡིན་གྱི་མིན་གྱི་ཅིག་བཤད་སྐབས་བྱུང་ན། ངའི་ངོས་ནས་དྲན་ནས་ཏང་གི་སྲིད་ཇུས་དང་འགལ་ནི་ཟིག་དང་ཀྲུང་གོ་རྒྱལ་ཁབ་མ་ཁ་ས་ཟིག་ལས་ཀ་དུས་ནམ་ཡང་ལས་མེད། ང་ཤི་ན་རེ་བ་དཀར་བོ་ཡིན། མ་ཤི་བསམ་པ་དཀར་བོ་ཡིན་བསམ་གྱི་མེད། ང་མི་སེམས་ཐག་སྒོར་མོ་རྡོ་དེ་དེ་ནི་ཚད་མེད་ཀྱི་བེད་ཐུག་གི་སྐྱེ་འགྲོ། དེ་འདྲ་ཡིན་དུས་ང་ཏང་ཀྲུང་དབྱང་ཟེར་རྒྱུ་ནང་མ་ཆུད་ལ་ཅིག་སོང་ན། ངས་ཏང་ཀྲུང་དབྱང་གི་སྲིད་ཇུས་དེ་དེ་རིང་ཁ་སང་ཡང་དག་པ་ཡིན་གྱི་ང་ངོས་འཛིན་ཡོད། ང་ཡིད་ཆེས་གཙང་མ་ཡོད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་ཀྲུང་གོ་རྒྱལ་ཁབ་ཟེར་རྒྱུ་དེ་འཛམ་གླིང་རྒྱལ་ཁབ་ཤར་ནུབ་ཀྱི་རྒྱལ་ཁབ་200མ་ལོངས་ལོངས་ཟིག་གི་ནང་ན་རྒྱལ་ཁབ་ཆེ་ཁག་ཟིག་གི་གྲས་རེད། དེའི་འགོ་ཁྲིད་ཀྱིས་ཅིག་བཤད་ནོ་ད་དེའི་སྲིད་ཇུས་ཟེར་རྒྱུ་དེ་ང་ཚོ་ཀྲུང་གོ་རྒྱལ་ཁབ་གཅིག་མི་ཚད་པའི་འཛམ་གླིང་མི་མང་དུང་ཕྱུར་50་60་གི་ངོ་ཁ་ལྟ་དགོས་ཀྱི་ཡོད་རེད། དེ་འདྲ་རེ་རེ་འགོ་ཁྲིད་མང་བོ་ཟིག་མཐུན་སྒྲིལ་ཡེད་དགོས་བ་ནི་རེད། དེ་འདྲ་རྒྱུ་དེ་ཀྲུང་དབྱང་གི་སྲིད་ཇུས་དེ་ནི་ཡང་དག་པ་ཟིག་ཡིན་གྱི་ཟིག་རང་རང་སོ་སོ་པའི་ངོས་འཛིན་ཡོད། དེ་འདྲ་རྒྱུ་དེ། འོ་ཡང་དེའི་དོན་དག་དེ་ཅིག་ར། འོ་ཡང་ཅིག་འགོ་ཁྲིད་ལས་བྱེད་ཟེར་གྱི་མེད། མི་སེར་ཟེར་གྱི་མེད། འཐུས་མི་ཟེར་གྱི་མེད། ཅིག་ཚང་མས་གི་དེ་འགོ་འདྲེན་ཟིག་རྒྱག་ཡི་ད་ནི། འོ་ཡ། ད་ཁྱོད་ཚུར་ཤོག་འོ། འོ་ཅིག་གི་མྱི་འདི་མོ་ཟིག་ད་པའི་འགོ་ཁྲིད་འདི་མོ་ཟིག་གི་ཁྱོད་རོགས་ཡི་ད་ཁྱོད་སྐྱིད་སྡུག་བཤད་རྒྱུ་ན་དངོས་གནས་དྲང་གནས་ཀྲུང་དབྱང་ནང་དེ་སོང་ཆོག་ནི་ཟིག་གི་ཁྱེད་ཅིག་གི་པའི། འོ་ཡ་ང་ཡ་པའི་ཅིག་ཆི་ཟེར་དགོས་ནི་རེད། གན་འགྲོ་འགྲོ་ལག་ཤེབ་ཤེབ་ངའི་རོགས་སོང་ཆོག་ནི་ཟིག་གི་ཁྱེད་ཅིག་གི་པའི་ཅིག་རེད། འོ་ད་ནི་ཕལ་ཆེར་ཉག་ཆུ་རྫོང་གི་ཅིག་ཡི་གེ་ཅིག་བྲིས་ནི་ཚོད་ཙམ་མ་ཡིན་པ་ཅིག་ཞིང་ཆེན་ཀྲུང་དབྱང་མ་ཆུད་དུ་སུ་ཞུ་དགོས་བ་ན། འོ་ད་ནི་ཁྱེད་ཅིག་ཞུས་ད་ནི། འོ་ད་མྱི་འདི་མོ་ཟིག་ད་ང་ཅིག་གི་སྡེ་བའི་རོགས་ཡིན་ད་ནི་ཁྱོའི་རོགས་པས་ཀྲུང་དབྱང་མ་ཆུད་དུ་པས་ང་ཅིག་གི་གན་འགྲོ་འགྲོ་ལག་ཤེབ་ཤེབ་རོགས་ཡིན་ཆོག་དེ་ནི་ཁྱོད་ཕལ་ཆེར་རྒྱལ་ཁབ་བ་ངོ་ལོག་རྒྱབ་མི་འགྱོ། རང་རང་སོ་སོའི་རྒྱལ་ཁབ་དང་རང་རང་སོ་སོ་ཕལ་ཆེར་མི་མང་གི་ངོས་འཛིན་ཁྱོད་ཡོད། ཏང་ཀྲུང་དབྱང་གི་སྲིད་ཇུས་ལ་ཁྱོད་དེ་མོ་ཡིད་ཆེས་ཡོད་ན། འོ་དེ་མ་སྐྱོང་ཁྱོད་ཚུར་ཤོག་ད། འོ་ཅིག་གི་འདོད་དོན་ཞུ། ཁྱོད་རོགས་པ་ཕལ་ཆེར་ཞུ་ན་འགྲིག་ས་མིན་འདི་འདྲ་ཟིག་འཇོག་གི་ཡོད། ལས་བྱེད་འདི་འདྲ་ཟིག་འཇོག་གི་ཡོད་ཟེར་ང་ཅིག་རེད་ཨ། འོ་དེ་ནས་ཅིག་ས་ཡིག་དང་ཐི་ཡང་ཅིག་རྒྱག་ནས། ཨ་ད་ཡི་གེ་དེ་ཁྱེད་ཅིག་ཨ་ན་ལྟ་རོགས་བྱོས། དེ་མིན་ནས་ཆང་ཚང་ཁྱེད་ཅིག་གི་དཔེ་ཉིན་གུང་གསུམ་སོང་བའི་ད་ནི་ཅིག་ཧར་རྒྱག་དེ་ཆམ་པོ་རེད། དེ་ཆམ་པོ་ནི་དུས་ནམ་ཡང་མ་ཡེ་གྲོགས། དེ་ནི་ང་ཕན་ཐོགས་ཀྱི་མི་རེད་པས། གནོད་སྐྱེལ་ནི་རེད། ད་ང་སོ་ང་ལབ་ཙོག་ལབ་ཐ་ཚེ་ཟེར་གི་དེ་ནི་རེད། དང་བ་ཅིག་ང་ལབ་ཙོག་ལབ་བཞག་ནི་ང་མ་ཟིན་འཇོག་ནི་རེད། དེ་འདྲའི་མི་དགོས་ཟིག་ཨ་རེད། ང་འགྱོ་ས་མེད་ནི་མ་རེད། ང་ཁར་རྒྱ་གར་ཡོད་ར་ད་ཁ་བ་ཚོང་ན་ང་ཕལ་ཆེར་གཤེགས་ཤེས་ཟེར་གྱི་མེད། འོ་གྲྭ་ཚང་ཟེར་གྱི་མེད། ང་ཕ་ཁྱིམ་མ་སྤུན་གཅིག་ཡིན་འདྲ་ཟེར། རེད། ད་ལྟ་ལོ་ཚོད་ནམ་ཐོན་འདམ་ཟེར་རེད་ཚོད་ད་ངའི་སློབ་གཞན་ནི་ད་ཡི་རྒྱོ་པའི་ར་འོ་ཞིག་ཧ་གོ་འདུག་ཁྱོད་ཟེར། དེ་མིན་ན་ཡང་དངོས་གནས་དྲང་གནས་རང་རང་སོ་སོ་ཅིག་ཚེ་རབས་སྔོན་མ་གི་ལས་འབྲས་ཡོད་ཚ་གི་བོད་ཁ་བ་གངས་ཅན་ཡོད་ཟེར་གྱི་མེད། དེ་ནི་ཀྲུང་གོའི་རྒྱལ་ཁབ་ཟེར་རྒྱུ་དེ་རང་རང་སོ་སོའི་རྒྱལ་ཁབ་རེད། རྒྱལ་བ་ཐམས་ཅད་མཁྱེན་པས་བོད་རང་བཙན་ཟེར་རྒྱུ་དེ་མི་དགོས་གསུང་གི་ཡོད་ནི་རེད། ཨ་རེད། ང་ཡང་། དེར་ཁ་སང་རྒྱ་གར་གི་ཡོང་ནས་ཚང་མས་ཟེར་གི་འདུག་ག་རྒྱལ་བ་རིན་པོ་ཆེ་རང་བཙན་ཟེར་རྒྱུ་མི་དགོས་གསུང་བས། དེ་དམ་བཅའ་གཙང་མ་བཞག་ཚར་གསུང་གི་ཡོད་རེད། འོ་དེ་འདྲ་ཡིན་ནི་ཟིག་གི་ང་ཅིག་ག་རྒྱལ་ཁབ་གཅིག་ཡིན་ཟེར་འདུག་གོ་ནི་ཟིག་གི་ད་ང་འདྲ་ཟིག་ཕེབས་བྱ། ང་ཡ། མི་ཤེས་ཤེས་ག་ཆུ་ན་ད་སྔ་སྐྱེས་མ་མྱོང་ད་དང་པོ་ང་སྐྱེས་ནི་མ་རེད། དེ་ནི་ཁྱེད་ཅིག་མི་སེར་ཟེར་གྱི་མེད། འགོ་ཁྲིད་ཟེར་གྱི་མེད། ཚང་མས་གི་ང་ཕེབས་ཅིག་ར། འོ་ཡིད་ཆེས་ཟིག་ཡོད་ན། ངས་ཁྱེད་ཅིག་ལྟ་གནང་རོགས་གྱིས་ཟེར་དང་། འོ་ད་ངས་ཕལ་ཆེར་ཨ་ཅེ་འུ་ཐུག་གི་སྐད་ཆ་ཟེར་དགོས་ན་འདྲ་གི་བདེན་གཏམ་དྲང་གཏམ་ཟེར་དགོས་ན་དེ་ཡིན། དེ་མིན་ནི་ང་ཡང་ཧ་ར་ཕལ་ཆེར་ཚང་མ་འགྱོ་ནི་འདྲ་དེ་མི་བྱེད་ད་པའི་སྐྱེ་ཐམ་རེ་རེ་ཧ་ར་སྐྱེ་ཡང་ཟེར་ཡོང་ཡང་ཧ་ར་སྐྱེ་འདིར་གི་འདུག་རྒྱུ་ང་དགའ་སྤྲོ་ད་ཅི་ཅི་མེད་གི་རེད། ཁོ་བདེན་པའི་མཐའ་ཡོད་ན་ཁོ་བྲོས་གི་འཇུག་དགོས་ཀྱི་མ་རེད། ཁོ་ཅིག་ཅིག་ཡིན་གྱི་མ་རེད། ཅིག་དགའ་མི་དགའ་དོགས་རེད་ད་ཅིག་མི་དགའ་ནི་རེད། གཏམ་དེ་འདྲ་བཤད་ཡོང་གི་རེད། ད་ཁ་སང་གི་དེ་ཅི་ག་ཁྱེད་རྣམ་པའི་ཐུགས་འདང་ཟེར་ཁྱག་རོགས་གྱིས། དེ་ཅི་ག་སྐྱོན་པ་ཡིན་ཚེ་དེ་ཁྱེད་མཛུབ་ཐེལ་རྒྱག་དགོས་ཟེར། འོ་ཡ་ཡ་དེ་ངས་མཛུབ་ཐེལ་མ་བརྒྱབ་ན་དེ་ནི་ལག་ལེན་ཆ་ལྟར་ན་ལྟར་གྱི་རེད་ཆེན་པོ་ར། འོ་དེ་ས་ཡིག་རྒྱག་དགོས་ཟེར་ངས་མ་ཡིག་རྒྱག་དེ་འདྲ་ཡས་ཡིན། འོ་དེ་འདྲ་རྒྱག་དེ་དེ་ངས་བསམ་བློ་བཏང་སྟེ་ཨོ་ཧོ་ཡང་ད་དེ་འདྲ་ཡིན་ད་ནི་ད་སྔ་ཞིག་རེད་མེད་གི་སྐྱོན་པ་རེད། ཁྱོད་སྡུག་ཚོད་འཇོན་ཤོག་ད་ཕྱིན་ཆད་ནམ་སོང་ཡག་པོ་ཡིན་ན་ཁྱོད་མི་སྐྱོན་ཟེར་ཅིག་བཤད་ནོ་དེ་ཐོག་ན་བསྡད་ཡོད་ན་ང་དེར་གི་འདང་ཟེར་བ་ད་ཁ་བ་གི་མ་རེད། ཁོང་ཚོ་ཕལ་ཆེར་རྒྱལ་ཁབ་ཀྱི་ལས་བྱེད་པ་ཟེར་རྒྱུ་རེད། ཨ་ང་གྲ་གི་ཟེར་རྒྱུ་ནི་ཕལ་ཤ་ཁ་ད་གང་སོང་དྲི་མ་ནག་ཅིག་པེར་པེར་རྒྱ་གར་རེ་མང་པོ་རེད་ར། དེ་ནས་དུས་བསམ་ན་ད་ཉན་གྱི་རེད་བསམ་ད་དེ། ད་སུ་གཅིག་གི་མི་སྐོར་ཟིག་ད་ཁ་པས་རང་སྐྱོང་ཁོང་གི་བར་གོ་ངེས་ཅིག་ཟེར་རྒྱུ་ན་ཤོག་ཅིག་དེ་ནི་ང་འདོད་པ་རྩ་ནས་མེད། དེ་ང་སེམས་མ་དོགས་པ་མི་འདྲ་བ་ཆེ་བོ་ཞིག་ཡིན་གི། ང་ཡང་སྐྱོན་འདི་རེད་ཟེར་ནས་མི་སེར་གི་ཁོང་གི་ཅིག་འཇོན་གྱི་ཆང་འདི་ནི་འདི་སང་ཆི་གང་ང་ཡོད་མེད་ལ་ཁོང་གི་ཕལ་ཆེར་ཅིག་ད་ཅིག་པེར་པེར་ས་གི་ཚུགས་གི་སང་ཟིག་ཁྱོད་སྐྱོན་པ་ཡིན་ན་ཡིན་དགོས་མ་ཡིན་དགོས། ཁྱོད་ཁས་ལེན་དགོས། མཛུབ་ཐེལ་རྒྱག་དགོས། ས་ཡིག་རྒྱག་དགོས་ཟེར་ང་ད་སང་རྒྱག་པ་ཅིག་མ་ད་རྗེས་མ་ཟིག་མ་སེ་འདྲ་དུ་མོ་གི་ཅིག་བདེན་པའི་མཐའ་ཟིག་བྱེད་དགོས་ན་ཨ་ངོ་བཀྲ་ཤིས་ཀྱི་དོན་ཚན་མང་བོ་འདམ་ཟིག་ཁོ་གི་སྐྱོན་པ་ཡིན་ཟེར་ནས་དོན་ཚན་ཆི་རེད་ཟེར་བྲིས་མ་ཡོང་ན་ཧ་གོ་གི་མ་རེད། དོན་ཚན་འདི་རེད་དེ་རེད་ཟེར་ཟིག་བྲིས་ཡོང་ན་མི་སེར་ར་ཁ་ཆེན་དང་མྱིག་ཆེན་རེད། དེ་ནི་ཤོད་ཆོག་གི་རེད། མི་རེད་དུས་ད་ང་བླ་ཆེན་ཐང་མཁར་མའི་དགོན་པ་དེ་ཕེབས་ཅིག་ཡ་མི་མང་བོ་ཡོང་གི་ད་ནི་རེད། ངོ་མ་ཡང་འུ་ཚོ་གོང་ནས་ཞུས་པ་ནང་བཞིན་ཨ་ཁུ་ཚེ་རྡོ་དང་འདྲ་འདྲ་ཟིག་གཅིག་ཡིན་ནི་རེད་ར། ངས་དེ་ཨ་ཁུ་ཚེ་རྡོ་ངས་ཟེར་བ་རྒྱུ་བས་གཤིན་རྗེ་ཆོས་ཀྱི་ཁྲིམས་ཁང་ན་སོང་ནི་འདྲ་ཟིག་ཡིན་ནི་རེད་ད། དེ་ངས་ཟེར་རྒྱུ་དེ་མ་ཤི་ཤི་གོ་ཤི་ན་དམྱལ་བ་སྐྱེ་དགོས་དོན་ལ་ཁས་ལེན་གྱི་ཆོས་རྗེས་མ་མར་མངགས་ཡོང་རེད། ཡང་མར་མངགས་ཐང་གཅིག་མངགས་ཡང་ཏག་ཀ་ཡར་འཇུ་ཆུ་དེ་ནི་ཚེ་རྡོ་བྲོས་སོང་རེད། དེ་རྗེས་མ་སོང་ཧ་ར་རྒྱ་གར་སེམས་ན་ཐོན་དུ་རེད། བས་ཕུགས་སུ་ན་སྐད་ཆ་བཤད་གོ་ཟེར་ད་དེ་འདྲ་ཡོང་ན། ཧ་ཐེ་སོང་དུས་ཁོ་ཅག་ཡ་མེད་ཁྲག་ལག་རྒྱབ་དེ་རེད། ཐ་མི་ཁུ་ཆི་གང་ཡིན་མ་མྱོང་ཟེར་ངོ་མ་ཆ་ན་ཅིག་སྐྱོན་པ་ཆ་འཛིན་ན་ཕ་གིར་སོང་དུས་ད། རང་སོ་སོ་རང་ཁ་ལོང་ན་ཐོན་ནི་རེད། ཁ་ཕོ་ཁ་མིན་ན་བཤད་རྒྱུ་རེད་ད། དེ་ངོ་མ་ཆང་ཆ་ན་ཆི་ཆི་ལས་མ་མྱོང་དུས་རྒྱ་གར་སོང་ན་བཤད་རྒྱུ་མེད་རེད། རྒྱ་ནག་བཀག་ན་བཤད་རྒྱུ་མེད་རེད། དེ་འདྲའི་དུས་ཧ་ར་སོང་བ་རེད་ད། ད་དེ་ག་ཕལ་ཆེར་མེ་ཡ་མེ་རྒྱག་གི་ད་ནོ་ཧ་ར་དེ་འདྲའི་སོང་ནི་ཆི་ག་སོ། དེ་ནས་རང་རང་སོ་སོ་ཅིག་རྒྱལ་ཁབ་ད་དེ་འདྲའི་གི་མགོ་སྣ་བཅད་ཟིན་མ་གཏོགས་ནི་ཡོད་རྒྱུ་མ་རེད་བསམ་འདུག་ར། ཨོ་ཡ། དེ་མ་ཚད་གི་སྔོན་མ་ཟིག་ཨ་ཁུ་ཡོང་པའི་ཤ་ཉེ་ལོ་ཟླ་ཟེར་རྒྱུ་དེ་ཡང་ནང་ལ་ད་ཁ་གྲངས་ཡོད་བཀག་སོང་། ཁྱེད་གང་གི་དཔེ་སྐྱོན་མེད་དེ་བཞུགས་པའི་མ་རབས་50་ཐོག་སོང་། ཨ་ཁུ་ཚེ་རྡོར་འཇུས་ཡར་མར་དེ་ལྷ་ས་ན་སློབ་སྦྱོང་ཡིན་ད་ནི་གྲྭ་བ་ལྔ་འཇུས་སོང་། ཧྥང་ཀེ་མི་ཟེར་རྒྱུ་རེད་ཟེར་པས། ཁ་ནང་གི་སོ་སོ་ལྕགས་བཏང་ཟེར་བོ། ཧྥང་ཀེ་མི་དེ་དུས་གསར་བརྗེར་ངོ་རྒོལ་བ་བརྫུས་ནས་འགོ། གསར་བརྗེར་ངོ་རྒོལ་བ་ཡིན་ཚར་ན་དེ་ནི་དེ་ཅི་ག་ཡང་བདག་ཅིག་གི་ནི་ཐུར་ངག་བཏང་ནས་འགོ། གསར་བརྗེར་ངོ་རྒོལ་བ་དེར་ངག་ཆོག་ཆོག་ཡོད་ཀྱི་མ་རེད། དེ་ངི་ཆེ་ཐོག་པས་མ་ཉེས་ཁ་གཡོག་རྐྱང་རྐྱང་དུ་ཡོང་གི་འདུག་གི། དེ་འདྲ་ཡིན་དུས་དེ་རང་རང་སོ་སོ་དེ་ར་ཁར་སང་ཐ་ན་རང་རང་སོ་སོའི་ངོས་ནས་དཔེ་ཅིག་སྐྱོན་པ་མེད། འགྱོ་ས་མེད། འདུག་ས་མེད་དང་ད་འདི་ཡ་མེད་དུ་ཁུར་མ་ཐུབ་པ་ཅིག་མི་སེར་གི་ཅིག་ར། ཁ་བརྒྱ་ཉིས་སྟོང་ཟེར་རྒྱུ་རེད། དེ་ནང་ན་བྱས་ན་སོ་ན་མི་སེར་གི་ལུང་བ་མང་པོའི་ནང་དུ་སོང་ཡོད་ད་ནི་ཅིག་ཆོས་སྲིད་གང་གི་ཐད་ཀ་ཡིན་ན་ལུང་བ་གནོད་སྐྱེལ་ཟིག་དང་མི་རིགས་ཀ་གནོད་སྐྱེལ་ཟིག་རྒྱལ་ཁབ་ཀ་གནོད་སྐྱེལ་ཟིག་ལས་མ་ལས་གི་བསམ་འཆར་བསྡུས་ཡོང་དུས་དེ་ནི་མི་སེར་གི་ངོས་ནས་དྲན་ནས་དཔེ་བདེན་པ་བདེན་ཐུག་ཡིན་ར། འོ་དེ་འདྲ་ཡིན། ཉིན་གུང་ཁྲི་མང་བོ་མཛུབ་ཐེལ་བརྒྱབ་ནོ་དཔེ་རང་སྐྱོང་ཁང་དང་ཞིང་ཆེན་མ་ཆུ་དེ་ཕུལ་བ་རེད། ང་དཔེ་ནང་བཞིན་རེད། རང་རང་སོ་སོ་ངོ་མ་ཆ་ནས་བདེན་རྩ་མེད་ན་མཛུབ་གུས་རི་བསྟན་ཐུབ་གི་མ་རེད། དེ་ད་རེས་ཡ་ད་ཕལ་ཆེར་བདེན་རྩ་ཡོད། ཨོ་ངས་གོང་ནས་ཞུས་ནང་བཞིན་མི་ནས་ཅིག་མི་སེར་གི་ཅིག་ཧར་རྒྱབ་ཅིག་ཅིག་གིས་ཅིག་ཕོ་ལོང་རྫ་ལོང་བཏགས་གོ་གི། དེ་ཆེན་པོ་སྐད་ཆ་ནི་དུས་ནམ་ཡང་མེད། ངས་གོང་ནས་ཕེ་ཐལ་མོ་སྦྱར་ཞུས་ཡོད་ནི། ད་རེས་ཁྱེད་ཅག་ཅིག་ཕེ་སྐུ་ཞོགས་དུ་ཏག་ཁ་སུ་ར་ཕལ་ཆེར་ར། འོ་ཡང་ང་ཅིག་ག་ཕེ་སྔོན་མ་ནང་བཞིན་ཟིག་དང་ཕལ་ཆེར། བདེ་མོ་སྐྱིད་པོ་ཡི་བསྡད་ཆོག་ཅིག་མ་ཉེས་ཁ་གཡོག་འདྲ་ཐུ་མོ་ཅིག་སེལ་ཐུབ་ཟིག་གི། དེ་ནི་ཚང་མས་གི་ཕལ་ཆེར་སྐྱབས་འཇུག་གནང་རོགས་གྱིས་ཟེར་ར། ངས་ཞུ་དོན་འགྲོ་ལྟ་རེད། དེ་མིན་ནི་སྔོན་མ་ཡིན་ན་རྒྱ་སྐད་ཅིག་རྒྱབ་དུས་ཐང་ཕན་ཚུགས་གང་ཁང་ཅིན་ཚུགས་ཉན་ཅིག་ཟེར། རང་སྐྱོན་ངོས་ལེན་ཡིན་ན་དེ་ནི་སྲིད་བྱུས་གང་ཡང་ཡོད་ཟེར་ན་ད་ཡིན་ག་བཤད་གི་ཡོད། ད་ངས་ད་སྔ་ཚེ་ལས་ཅིག་བླ་མ་ཟིག་ངོས་འཛིན་ཡིན་ནི་ཟེར་བ་འདྲ། དེ་ནས་ཅིག་ག་ས་ག་དགོན་པ་རྒྱབ་རུ་ཟེར་བ་འདྲ། འོ་ད་ཅིག་ནག་རིགས་གཏོང་ད་ག་མ་རེད་ནི་ན་ཆེ་ན། ཨོ་ངས་དཔེ་ངོ་མ་ཆང་ཆ་ན་ཁ་ཐོག་ནས་དཔེ་ངོས་ལེན་དེ་འདྲ་ཟིག་གཅིག་ཡིན། ཡི་གེ་གི་ཐོག་ག་དཔེ་དེ་འདྲ་བྲིས་ཡོད་ད་ནི་ངོས་ལེན་གཅིག་ཡིན། ད་བཤད་མཁན་བཤད་ན་ཨོ་ད་དཔེ་ཅིག་ས་ལོ་80 90 20 30་གི་དཔེ་ཅིག་སྐད་ཆ་སོགས་བྲིས་ཁྱེར་འོང་ད་ནི་ཧོན་གི་ཅིག་གེ་འདྲ་ཟིག་ད་གོ་ན་ངོ་མ་ཟིག་སྣེ་འདྲ་ཟིག་ཏོག་ཙམ་མ་རག་འདྲ་ཅིག་ཆེན་རྒྱག་ཟིག་ཅིག་བཤད་གོ་འདྲ་ཟིག་ད་ལོ་ངོས་ལེན་ཡིན་ནི་མ་གི་བསམ་བཤད་བསམ་ངོས་ལེན་ཡིན་ན་འདིར་བཤད་གི་ད་ནི། འདི་སྡུག་པོ་ཟིག་རེད། ད་ལྟ་ཅིག་ཏང་ཀྲུང་དབྱང་ད་ཅིག་དེ་ཡང་ཅིག་ཆག་གཞི་རེད་ཅེས་མ་སོང་གི། འདི་བར་རིག་རྡོ་རུ་ཟེར་ན་ཅིག་དུས་རྒྱུན་ང་ཁ་འགྲོ་བ་ཚེ་ལས་མ་རེད་བས། འདི་ཅིག་དགའ་མི་དགའ་ཏོག་ཙམ་འདིར་ཅིག་ལེགས་འདུག་གི། ང་ཅིག་ཆོས་ཀྱི་གཙང་ས་ལ་ཁ་ཆ་ཚང་འགྱོ་ས་ཡོད་གོ། ངར་གི་འདང་རྒྱབ་ད་ཡོད། དེ་ནས་ང་ཅིག་ཟིག་ཧ་མི་ཧོ་ད་སོང་ན་ནི་དཀའ་མོ་རེད། འདི་དེ་ནས་ཅིག་ཚང་མས་གི་དཔེ་ཅིག་ར་ནི་ང་ཤུལ་ན་ཟིག་སྒྲིག་རྒྱུ་ཟིག་ཅིག་གི་རོགས་པ་ཡི་གྲོགས་སེ་ད་ཁོང་གི་ཤུལ་རྒྱུ་དེ་ཡིན། དེ་འདྲ་འདི་ཅིག་ཤུལ་ན་ཟིག་སྒྲིག་གི་ད་ནི་ཅིག་ཡག་པོ་ཟིག་རེད་གི། ཉི་མ་ཤར་ན་ང་ནམ་ཡིན་ན་དཔེ་ར་ང་ཡང་ཏང་ཀྲུང་དབྱང་གང་ཟེར་རྒྱུ་འགྱོ་དགོས་ན་དཔེ་གྲ་སྒྲིག་ཨང་སང་ཡོད། འོ་དེ་ཚང་མས་གི་ཐུགས་ཁ་འཇོག་རོགས་གྱིས། དེ་ནས་བཀྲ་ཤིས་བདེ་ལེགས་ཡིན། རབ་ཏུ་གནས་གསུངས་པ་ནང་བཞིན་ང་གི་སེམས་ངོ་ཀུན་སློང་བཟང་པོ་ཟིག་དང་རང་ཅིག་ཨ་ཅེ་ཨུ་ཐུག་གི་སྐད་ཆ་ཟིག་མ་གཏོགས། དེ་ནས་ཁ་ཁ་སུ་གང་ཡང་ཅིག་མི་ཉན་ཟིག་གི་སྐད་ཆ་ཟེར་ནི་ཅི་ཆ་མེད། དེ་འདྲ་ཡིན་དུས། ཅིག་ལས་བྱེད་འགོ་ཁྲིད་ཟེར་གྱི་མེད། ཅིག་མི་མང་སུ་ཡིན་ན་ཅིག་སེར་སྐྱ་ཡོངས་རྫོགས་ཟེར་གྱི་མེད། ཚང་མས་ཡ་ཕྱིར་ཟེར་ན་ང་ཡང་ཅིག་ནང་ན་བཞིན་ན་ནང་བཞིན་ཟིག་ཁྱེར་འོང་ད་ནི་དེ་རེད་ཟེར་ཉིན་ན་ཅིག་ལས་དཀར་བོ་ལས་ན་ནག་པོ་ཅིག་ཟེར་དྲི་མ་འོ་དེ་ནང་བཞིན་ཟིག་ཅིག་འདི་ཕར་ར་བལྟས་ན་ཅིག་ཡ་ངན་ཁྲག་ལག་ཟིག་གི་ཡང་ཅིག་ཡོང་དགོས་པས། ང་རྟགས་དང་མཚན་མ་ཡོང་གི། དེ་འདྲ་ཡིན་དུས་རང་རང་སོ་སོའི་དོན་དག་ཆི་རེད་ཟེར་ཅིག་ཞུས་ན། ད་འདི་སྔོན་ན་རྫོང་རིམ་པ་ཁག་གི་འགོ་ཁྲིད་ག་ང་ཅིག་དྲི་རྟོག་འདྲ་ཡིན་ནི་ཡོང་གི་ལ། གཙོ་བོ་ནི་གི་གཙོ་བོ་ནི་རང་སྐྱོང་ཁང་གི་གོས་ངན་ཇུས་ཟེར་རྒྱུ་དེ་ཡོང་ཡོད་ད་ནི། དེ་ནས་ང་ཀྲུང་ཅུ་ཆུ་གི་མི་བའི་ལས་ཁུངས་ནང་ཤོག་ཟེར་ནི། དེ་ནས་དེ་སྐད་བཏང་སོང་། དེ་ནས་ང་ཅིག་བཀའ་འདྲི་འདྲ་མི་འདྲ་གནང་སོང་། དེ་འདྲའི་དུས་ངས་གོས་ངན་ཇུས་ཟེར་རྒྱུ་ཨེ་ཧ་གོ་མ་གོ། ཕྱི་ཉིན་པར་ཟེར་དུས་ང་ཀྲུང་ཅུ་ཆུ་དང་ཐོང་ཀྲང་པོ་ཆུ་གི་དེ་གོས་ངན་ཇུས་ཟེར་རྒྱུ་རེད་ཟེར་མ་གཏོགས་དེ་གཉིས་ཀ་ངས་ལས་ཁུངས་སུ་ཡང་ཧ་མ་གོ་ཡ། ད་དེ་སྔོན་ན་ཀྲུའུ་ཞན་ཀྲམ་ཟེར་རྒྱུ་དགེ་བཤེས་ལུང་ནང་གི་སློབ་གྲྭ་དེ་ཡར་རྩིས་ལེན་གི་ཐ་ཚོ་ཀྲུའུ་ཞན་ཀྲམ་ཟེར་རྒྱུ་ཡོང་ཐ། དེ་ནས་དེ་གཉིས་ཀ་ང་སྐད་བཏང་ནོ་ད་ང་ཆེ་ག་ཧ་ར་ཅིག་ར་ངོ་སྤྲོད་ཡིན་ནོ་དེ་རེད། ད་གི་ངས་ཨོ་ད་འདི་རང་སྐྱོང་ཁང་གི་ཇོ་ཡོ་ཅུས་ཟེར་རྒྱུ་ཡིན་ཚ་གི་བསམ་ད་ཁྱེད་ཆ་ལས་ཁུངས་གང་ཡིན་ཟེར་ཅིག་དྲིས་ཡ། ད་ང་ཚིག་གཅིག་མ་གསུང་གི། ད་མ་གསུང་ན་ཉེན་ཁ་ཆེན་པོ་རེད། དེ་ཞུ་གི་ཟེར་ད་བཀའ་འདྲི་དང་པོ་གནང་ཡོང་དུས་ནི་ཁྱོད་འུ་ཚོའི་ལས་ཁུངས་གང་ཡིན་ཟེར་ཁོང་ཅིག་གིས་ཁྱོད་ཁོ་དྲིས་སོང་ད། ཁོང་ཅིག་གིས་དེ་ཁྱོད་ལས་ཁུངས་དེ་ཡིན་ཟེར་ཟེར་གྱི་མ་རེད། ཁོང་ཅིག་གི་ལས་ཁུངས་ཆི་མོ་ཟིག་ཡིན་ཟེར་ན་ཁོང་ཅིག་གི་ལས་ཁུངས་དེ་ལས་ཁུངས་ཁ་ཁ་སུ་ཡིན་ན་ནི་ཇུས་གཏོགས་བྱེད་མི་ཆོག་ཟེར། དེ་འདྲ་གི་ལས་ཁུངས་ཡིན། ཡིན་ན་ཡང་ཁྱོད་སྐད་ད་པའི་ལས་ཁུངས་སུ་ཡིན་ན་འདི་ཡིན་བསམ་གྱི་ཁྱོད་ཀྱི་སེམས་ན་ཡོད་ཀྱི་རེད་ཟེར་ང་དེ་འདྲ་བས་ཅིག་བཀའ་སློབ་དེ་འདྲ་གནང་སོང་། ཅིག་བཀའ་སློབ་དང་པོ་མགོ་ནས་ཡོང་དུས་ནི་གསུང་སྟངས་དེ་འདྲ་རེད། དེ་རང་རང་སོ་སོ་ཡིན་པས་ཅིག་མི་ཤེས་ནི་པས་བསམ་པ་མིན་ན། ཚ་རེད། དེ་འདི་ཆི་ཟེར་ནི་ཡིན་ད། ད་ངས་ ཁ་ཁ་ཅག་ང་དོགས་པ་ཟེར་ཆི་མེད། ངས་དེ་ཅའོ་ཡུ་ཅུས་ཟེར་རྒྱུ་འགོ་ཁྲིད་ཡིན་ན་སྐྱེ་མེད་དེ་མི་དོན་དག་ཆི་མེད་ཟེར་ནས་ཡང་ཡང་དེ་འདྲ་ཡིན་དུས་ད་ཁོང་ཅིག་ལས་ཁུངས་དུ་གཞན་གྱི་ཐེ་གཏོགས་ཡིན་མི་ཆོག་ཞེས་ཟེར་འདི་འདྲ་ཡིན། ད་ཁྱོད་ཚིག་ཁ་ཅིག་འདི་འདྲ་རྒྱོག་ཁྱོད་དུ་བཤད་དགོས། དེ་འདྲ་ཡིན་དུས། དང་པོ་ཟེར་ད་ནི་ཁྱོད་རྒྱ་གར་མ་སོང་གོང་གི་གནས་ཚུལ་བཤད་མི་དགོས་ཟེར། ད་ཧར་གི་ཁྱོད་ཆི་ལས་ནས་བཤད་མི་དགོས། ཁྱོད་རྒྱ་གར་ནས་ཚུར་ར་ཡོང་འདི་དུས་ད་ལྟ་བར་དུ་ཆི་ལས་ན་ཁྱོད་བཤད་དགོས་ཟེར་ང་སྐད་ཆ་དེ་འདྲ་གསུངས་སོང་། དེ་འདྲ་ཡིན་དུས། ཁྱོད་ཀྱིས་ཅིག་དཔེ་གནད་འགག་གནད་འགག་ཅིག་བཤད་ཤོག་ཟེར། དེ་ནས་ངས་ཟེར་ད་ནི་ད་ངས་ཅིག་རྒྱ་གར་ནས་ཚུར་ཡོང་དུས་ད་ལྟ་བར་དུ་ལས་ཀ་དེ་ལས་དེ་མ་ལས་ཟེར་ད་ནི་ངས་ཅིག་ཕེ་རེ་ཕེ་རེ་བྱས་ན་ཅིག་ལས་གི་ད་ཡོད་ཀྱི་རེད། ངས་དེ་མིན་འདིར་ད་གང་ཞུ་དགོས་ནི་ཧ་མི་གོ། དེ་འདྲ་དུས། ཁྱེད་ཀྱིས་ང་བཀའ་འདྲི་གང་འདྲ་གནང་དགོས་པ་ན་ང་ཁ་ཐུག་གི་སོར་གསུང་རོགས་བྱེད། དེ་ངས་དེ་ལ་ཁྱེད་ཀྱི་ལ་ཞུ་ལན་ཕུལ་དགོས་ཟེར། དེ་འདྲ་ཡིན་དུས་དེ་ནས་རྒྱ་གར་ནས་ཡོང་དུས་ཉི་མ་21་ནས་བས་ཁྱོད་ཆི་ལས་རབས་གང་ལས་རབས་དེ་སང་ཚང་མ་ང་སྐད་ཆ་དྲིས་སོང་བ་རེད། དེ་འདྲ་ཡིན་དུས་ངས་ཟེར་ད་ནི་དང་པོ་ཕལ་ཆེར་རྒྱ་གར་སྐད་དུ་ང་རྒྱ་གར་སོང་ཡིན་ད་ནི་དམིགས་ཡུལ་ཆི་རེད་ཟེར་ན་ད་བཟང་ན་ང་ན་གྲྭ་པ་འདྲ་ཐབས་ཆག་ཟེར། དེ་འདྲ་ཡིན་དུས་ཅིག་སློབ་གཉེར་འདྲ་ཡིན་ཚར་སོང་བ་རེད། དེ་ནས་ཅིག་བཀའ་བློན་ཨང་གསུམ་འདྲ་ཅིག་སློབ་གཉེར་འདྲ་ཅིག་ད་ཅིག་ཞུ་རྒྱུ་ཞུས་ཅིག་པའི་རེ་བ་རང་གི་ཅིག་སྦྱང་རྒྱུ་སྦྱང་དེ་རེད་ཀྱི་རང་ན་ཡག་པོ་རེད་བསམ་ནས་སོང་བ་ཡིན་མ་གཏོགས་གཞན་ཁ་གི་དམིགས་ཡུལ་ཆེ་ཆེ་མེད། དེ་ནས་ཚུར་ཡོང་དུས་ཡ་ད་དཔེ་ཅིག་ཅི་ཟེར་དགོས་པ་རེད། འོ་ཡ་ད་ཅིག་ཕ་ཡུལ་ཅིག་དཔེ་ཅིག་ཕ་མ་ཟེར་གྱི་མེད། གཉེན་འབྲེལ་ཟེར་གྱི་མེད། ཚང་མས་ཅིག་དེར་ཁ་སང་གཏམ་གི་སྲིད་ཇུས་ཡག་པོ་རེད། འཚོ་བ་སྐྱིད་པོ་རེད། ཁོང་ཆུ་ཁ་ཅིག་མ་ཐུག་ཡུན་རིང་པོ་རེད། ཁྱོད་ཚོར་ཤོག་ཟེར་ནས་ང་ཡོང་ནི་ཡིན། ནས་དེ་ཚུར་ཡོང་དུས་ནི་དེར་ཅིག་མི་སེར་གྱི་རེ་འདུན་ལྟར་དུ་རེད། ཚེ་རེར་ཅིག་རང་རང་སོ་སོ་ཚེ་རབས་སྔོན་མ་ལས་ཀྱི་བླ་མ་འདྲ་ཟིག་གི་མ་འདྲ་ཟིག་ཁུར་ཐུབ་མིན་ཡོང་དོན་ཆི་གང་ཡོང་ནི་ཟིག་མིན། ཨ་མོ་བཀྲ་ཤིས་ཟིག་དེ་ཅིག་མི་དགེ་བ་བཅུ་མཚམས་མེད་པ་ལྔ་ལས་ནི་ཟིག་དེ་ཡིན་ན་ཡང་། ད་ཅིག་ང་ཚོ་བོད་པ་ཟེར་རྒྱུ་ཆོས་ལུགས་ཀྱི་བསམ་པ་ཡོད་སོང་ཙང་ན་ང་ཅིག་བླ་མ་འདྲ་ཟིག་གི་མ་འདྲ་ཟིག་ཡོད་དུས་ཁོ་ཚོས་དཔེ་ཅིག་རེ་བ་འདྲ་ཟིག་རྒྱག་གི་འགྲོ། དེ་ཅིག་རང་རང་སོ་སོའི་དཔེ་ཅིག་ད་འུ་ཚོ་གི་ཡི་གེ་དེ་ནང་ན་བྲིས་ཡོད། དེ་འདྲ་ཡིན་དུས། ཅིག་ང་ཡང་ཀྲུང་གོ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དམངས་ཅིག་རེད་ལ། ཀྲུང་གོའི་རྒྱལ་ཁབ་ཟེར་ཡ་དེ་རང་གི་རྒྱལ་ཁབ་ཅིག་ཡིན་པ་གི་ང་ངོས་འཛིན་ཡོད། དེ་འདྲ་ཡིན་སོང་དུས་ངས་ཅིག་མེས་རྒྱལ་གོང་བུ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་དང་དེ་ནས་ཅིག་སྤྱི་ཚོགས་བདེ་འཇགས་ཁོར་ཡུག་སྲུང་སྐྱོབ། དེ་ནས་ཅིག་དཔལ་འབྱོར་ཡར་རྒྱས་ཀྱི་ཐད་ཀར་རང་རང་སོ་སོའི་ཚད་ལས་རེ་ཅིག་ནུས་པ་མེད་ན་མ་གཏོགས་རང་རང་སོ་སོའི་ཚད་ལས་རེ་ཅིག་སྒྲུབ་གི་བསྡད་བསམ་འདྲ་ཟིག་མ་གཏོགས་མེད་ནི་འདྲ་ཟིག་གོང་ནས་ཞུས་པ་ནང་བཞིན་རེད། ཆོས་དགེ་བ་ལས་ནི་སྡིག་པ་རེད་དེ་ཡོད་འདྲ་ཟིག་རེད་མ་གཏོགས། དེ་ནས་ཡིན་དུས། རང་རང་སོ་སོ་ཡ་ཅིག་དོན་ཚན་འགའ་རེ་འགའ་རེ་བྲིས་སོང་། དེ་དོན་ཚན་དེ་ནང་གི་ཅིག་དོན་ཚན་ཆ་རེ་ད་ཡ་ཐག་སྐྱོན་པ་རེད། མ་ཐག་སྐྱོན་པ་རེད། ཧ་ཐག་སྐྱོན་པ་རེད། དེ་ལྟ་སང་ཁྱོད་ཡ་དཔེ་ཅིག་རང་རང་སོ་སོའི་ངོས་ནས་ཅིག་སྐྱོན་པ་ཡིན་རྒྱུ་ངོས་ཟིན་ཐུབ་དགོས་ནི་རེད། ཨང་ཡང་དེ་འདྲ་མ་ཡིན་ན། ཨ་ཚུགས་ཁྱོད་ཀྱི་ཧར་ད་རེས་ཁྱོད་སྲིད་ཀྱི་དཔེ་ཅིག་ཆབ་སྲིད་ཀྱི་ལས་ཀ་ཟེར་རྒྱུ་དེ། ཁོང་ཆེ་ཁྲི་ཁྲིག་ཅིག་ལས་མ་དགོས་ན་བསམ་གི་ཡོད། འོ་དེ་འདྲ་ཡིན་དུས་དེ་ནས་ཕྱིན་ཆད་ནང་སེམས་ཅིག་ཡག་པོ་ཡོད་ད་ན་ཡང་དེ་ལུགས་ལྟར་ལྟ་རེད་ཟེར་ང་དུ་མ་བཀའ་མོལ་གནང་སོང་། དེ་ཡིན་གྱི་རེད་ཟེར་ཞུས། ལགས་སོ་ཟེར་ཞུས། དེ་འདྲ་ཡིན་དུས་ང་སྔ་བའི་དང་པོ་རྒྱ་གར་ནས་ཚུར་ཡོང་གི་ཐག་སོ་ང་སྔོན་མ་ཅི་ལ་ཐང་དགོན་པ་ནང་ནས་ད་དཔེ་རང་རེ་སོ་སོའི་དཔེ་ཅིག་ཚོགས་ངན་འཛིན་མི་ནས་ཚོགས་བསགས་ཅིག་གྲུབ་ཡོད་པ་མ་རེད། ད་ཡིན་ན་ཡིན་ན་དེ་གྲྭ་བ་འདྲ་ཟིག་གི་མ་ད་ཅིག་སྐྱིད་སྡུག་འདྲ་ཟིག་བཞག་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་ནས་ཚུར་ཡོང་བ་ཡིན། དེ་འདྲ་ཡིན་དུས་དེའི་གནས་སྐབས་བ་ཅིག་ཆོས་སྐྱོང་བསྟེན་ཕྱོགས་སྐོར་སོགས་ཅིག་ཡིན་གྱི་མིན་གྱི་ང་རང་རེ་སོ་སོའི་དེ་ལྟར་སྐད་ཆ་མང་པོ་བཤད་ད་ཟེར་ཁ་སང་ཞུས་ཡོད། དེ་ཡིན་ན་ཡིན། དེ་ཞུ་གི་དེ། རྩ་ནས་ཧ་གོ་མ་སོང་། དེ་ཞུ་གི་ཟེར་བ་ད་སྲིད་ཀྱི་དོན་དག་རེད། ད་ར་བཤད་ཆོག་ནི་མ་རེད་ཟེར་བ་གོ། ལགས་སོ་ཟེར་ཁ་ཙམ་ད་ཡིན། རང་སོ་སོ་དུ་ཇུས་གཏོགས་ཆེ་བོ་ཡི་ཐུབ་ཟིན་ཡིན་ན་མིན་ད། འོ་ཡང་དེ་ནས་དེ་ཟེར་གོ་ནི་ད་གཅིག་རེད། དོན་ཚན་གཅིག་རེད། དོན་ཚན་གཉིས་ཀྱི་ཐད་ཀ་འདྲ་ཟིན་པས། ཡ། སྔོན་མ་ཟིག་ཁོ་ལ་ཤམ་ཟེར་རྒྱུ་དེ། ཕ་གི་ང་ཡེ་ཤེས་འགྲོ་བ་ཤོ་ལུ་རི་ཟེར་རྒྱུ་ཅིག་ཤེས་ཡི་ཅིག་སོང་བ་ཡིན། དེ་ད་སོ་ཤོ་ལུ་རི་ཤོ་གོ་ཕེ་ལ། དེ་ན་ཕེ། དགའ་མོ་ཟིག་ཤ་ཇི་ཟིག་གི་མཐའ་ཟིག་གི་ཕེ། དེ་ན་དབུགས་ཆད་ཅིག་གི་ཡོད་གོ། སྨན་སྨན་ཐུག་ཅིག་ག་རག་གི་མེད་གི། དེ་སང་ཤི་ཅིག་གི་ཡོད་ཚོ་བ་ཆུ་ཟིག་གི་ཕེ། ས་ར་ཧོར་ཅིག་འཇང་གི་རྫ་རྒན་ཟིག་རེད། འོ་ཡང་ད་ཆད་ཕེ་ཤི་ཚར་རེ་ཉི་མ་རབ་ཟིག་མ་རག་གི། གྲྭ་བ་མི་ཐུག་གི། བླ་མ་མི་ཐུག་གི། འུ་ཚོ་གི་དགའ་མོ་པའི་ཞ་ཞིག་གི་ཐོག་ན་ན་གོ་ནོ་དེ་དེ་ད་དེ་ཉེ་བར་འཆམ་སོང་ནི་རེད། ཨོ་ད་འདི་ཚོ་ལ་དཀའ་མོ་མི་འདྲ་བ་ཟིག་རེད། ཁོང་ཅིག་གི་ཡིད་བཞིན་འགྲོ་ཟེར་གྱི་མེད། ཧོ་ར་གཅིག་འགྲོ་གི་ནང་སོང་ན་དེ་གཤམ་དེ་ཧ་ར་ཅིག་ཁོ་ལ་གཤམ་ཡོད་ཚོ་བ་ཕལ་ཆེར་ལམ་ཟིག་གི་ལམ་ཆེན་ཟིག་གི་ཉེ་འགྲམ་མ་ཕར་ཅིག་སྤོ་ཐོ་རོ་ཆེ་ན་ཅིག་མར་ཅིག་ཡག་པོ་འདྲ་ཟིག་ཡོང་ས་གི་ཟེར་པས། ཁོང་ཚོའི་རེ་འདུན་དེ་འདྲ་ཡོད་གི། ཁོང་ཚོ་ཕེ་མི་འདྲ་བ་དཀའ་མོ་རེད། དེ་ནས་ཁོང་ཚོ་ལས་བྱེད་ཟིག་ཡར་ཡོང་དགོས་ན་ཡ་ཕེ་དེ་ཡོང་སོ་མ་རྩ་འགྲོ། རྗེས་ཟེར་ན་བསྟན་ཅིག་བསྟན་ཅིག་འུ་ཚོ་ཟེར་ན་བསྟན་འདུག་གི་ཁང་པ་རེ་ཟིག་རྩ་ཡོང་ས་ཡོད་ན་ཐག་ལམ་ཁ་ཟེར་ན་ཡོད་པས་ཡག་པོ་རེད། དེ་ནས་སྒར་གེ་ཆེ་ཁ་ཡག་པས་དེ་འདྲ་འདྲ་ཟིག་གི་ཕེ་ཅིག་ཡག་པོ་རེད། དེ་ནས་ལོ་ཆུང་ཆ་ཅིག་ཆེ་ཆུང་ཡིན་པས་ཅིག་སློབ་སྦྱོང་ཟིག་ཚ་ཡག་པོ་ཟིག་རེད། དེ་གཤམ་དུ་ཕར་ཅིག་སྤོ་ཐུབ་ན་ཡག་པོ་ཡོད་ཟེར་དུས་མི་སེར་ང་ཅིག་རོ་སྐྱིབས་ཟིག་ཁ་དེ་རྗེས་གི་ང་རེ་བ་རྒྱག་ནི་མང་པོ་ཡོད། ངས་དེ་ཅིག་ཡིན་སྣང་སྐྱེས། དེ་ནས་ཡང་དེ་སོ་ཅིག་སྤོ་ཐུབ་ན་ཡག་པོ་རེད་ཟེར་ངས་རྫོང་རིམ་པ་ཁག་གི་འགོ་ཁྲིད་ཚང་མས་ཤོད་ཡིན། འོ་དེ་ད་དོན་ཚན་གཉིས་རེད། འོ་ཡང་འོ་དེ་སྐྱོན་པ་ཟེར་རྒྱུ་དཔེ་མི་སྲིད་པའི་ཚབས་ཆེན་ཡིན་ནི་རེད། ངས་ནི་ཧ་མ་གོ་རེད། འོ་དེ་ཡིན་ན་དཔེ་ཐུགས་ཐག་དགོངས་དག་མཛད་ཡིན་རེད། དེ་མི་ཚར་སྐད་དེ་འདྲ་ཟེར་བ་ཁོ་རང་རང་སོ་སོ་དེ་མཛད་ཡིན། དེ་རྗེས་མ་ཆོག་ནི་མ་རེད་ཟེར། ཆོག་ནི་མ་རེད་ཟེར་དུས་ཡང་ཡང་མཛད་མཛད། འོ་ད་དེ་གཅིག་དཔེ་ཆེན་ཆེན་མ་ཆོག་ད་བཀའ་ཟེར་མ་བསྐུར་ན་ཁྱོད་གཅིག་མཛད་ཆོག་ནི་མ་རེད་ཟེར། དེ་ནི་སྔོན་མ་ཟེར་ང་ཁ་ནང་གི་ལན་པ་ཟེར་མ་གཏོགས་ ངས་ཁ་ཉོ་ན་ད་ཉོ་ན་ཉོ་དགོས་མ་ཉོ་ཉོ་དགོས་ཟེར། ངས་སྐེད་པ་ར་ལུག་ཟིག་ཚ་ཟིག་མྱི་གཅིག་ག་འགྱོ་མ་མྱོང་ད་ཟེར་བཤད། དེ་ཡན་ཆད་སྐྱོན་པ་ཡིན་ཟེར་གཅིག་བཤད་གི། ཁོང་གི་ཆོས་སྐྱོང་བསྟེན་ཕྱོགས་སྐོར་སྐྱོན་པ་རེད་ཟེར་གཉིས་རེད། ཨ་ད་སོ་ད་ད་སྐྱོན་པ་ཡིན་ཤེས་ཁ་ར། འོ་དེ་ནས་འདུག་དེ་གཤམ་གི་ཡ་ར་མ་ར་ས་ན་མི་སེར་གི་འདོད་པ་ལྟར་དེ་རྗེས་ང་ཆ་ནག་རིགས་གི་དོན་དག་ཅིག་མ་རེད། ད་ནག་རིགས་གི་དོན་དག་མི་རེད་རྒྱུ་དེ། དེ་རྒྱལ་ཁབ་གི་གོས་ཡུག་ལས་ཟེར་རྒྱུ་རྒྱལ་ཁབ་གི་ནག་རིགས་མ་རེད། ཨོ་ཡ། ཡོང་ཚད་ལས་ཟེར་དགོས་ན་འདྲ་གི་དཔེ། ཆེ་ཐིག་ལས་ཟེར་དགོས་ན་འདྲ་གི་ང་ཚོ་གི་མི་སེར་གི་སྒེར་གི་སྤྱི་སྤྱོད་གི་ནག་རིགས་ཟེར། འོ་དེ་དེ་རྫོང་ལས་ཉེན་ཅིག་ཟེར་རྒྱུ་འཕྲོག་ཐུམ་སྐོར་མ་གཅིག་གཉིས་ཟིག་ག་དཔེ། དང་པོ་ཚུར་ལས་རེ་རིམ་པ་རེ་བཞིན་དགོས་ན་ཚང་མ་རིམ་པ་བཞིན་གི་མེད་འདྲ། འོ་ཅིག་ཡར་བཤད་མར་བཤད་ཡིན་དུས་མི་སེར་གི་དཔེ། ཤི་གྲུ་ཁང་ནང་འབུར་བ་སྤྱོད་ཆེ་ཡིན་ད་ནི་ལས་ཀ་དེ་ལས་ཡོང་དུས་འོ་ད་ནི་རང་རང་སོ་སོ་མི་སེར་གི་མཉམ་དུ་སོང་ད་འོ་མ། ད་འདི་རྒྱལ་ཁབ་གི་ནག་རིགས་གཞུང་གི་གོས་ཡུག་ལས་ཟེར་རྒྱུ་ནི་མ་རེད། ཆེ་ཐིག་ལས་ཟེར་རྒྱུ་རེད། ད་འདི་ཏང་ཏང་དངོས་གནས་དྲང་ནས་མི་སེར་ར་དཔེ་ཅིག་བ་ཁི་ཟེར་རྒྱུ་འདི་རེད། གསུམ་པའི་དཔག་ཚད་ད་དཔེ་ཅིག་རིག་གནས་ཆུ་ཚད་དམའ་བའི་འདི་རེད་ཡིན་དུས་དཀའ་མོ་ཟིག་རེད་བསམ་མི་ད་མི་སེར་གི་ཏང་ཏང་ཚིག་ཁ་ཅིག་གཉིས་རེ་བཤད་ཚར་སོང་ཡིན། འོ་དེ་དཔེ་མི་སྲིད་པའི་ནག་ཤན་ཡང་རེད་ཟེར། འོ་དེ་ལྟར། འོ་ཡང་དེ་འདྲ་ཡིན་དུས་དེ་དང་ཉེ་བའི་ཆ་མཚུངས་སུ་ང་ཚོའི་དཔེ་ཅིག་འབྲོག་རིགས་ཀྱི་ས་ཁུལ་དུ་ན་དཔེ་ད་གུང་ཁྲན་ཏང་གི་བཅིངས་འགྲོལ་བཏང་ཡི་དགའ་ཉེ་ལོ་འདི་འདྲ་ཟིག་རེད་ཚོང་རེད། ད་ངས་དུས་དང་རྣམ་པ་ཀུན་ཏུ་ཟེར་གི་ཡོད། རྒྱ་ཡིག་ནས་རེ་ཡོང་ནི་ཟིག་རྒྱ་ཐེན་ཧྭ་ཀུང་རེད། དེ་འདྲ་གི་བླ་སེང་གི་དཔེ་ཕ་ཡུལ་ན་དཔེ་ཅིག་ཆི་ཟེར་དགོས་རེད། རང་གི་བཟའ་ཚེ་རོགས་མ་རག་ཨ་ཆེ་འུ་ཐུག་འདི་ནས་ཡར་ཡོང་ཡིན་པས། ཧེ་ཙི་བཙན་ནོ་དང་ཡེ་མེ་ངོ་ནོ་གི་སྡེ་བ་ནི་རིག་གནས་ཡག་པོ་ཡོད་གི། ང་ཅིག་གི་དཔེ་ཅིག་ཤང་གི་ཕུ་ཆི་ཟེར་དགོས་རེད། ཤང་ཀྲང་གཞོན་པ་དང་ཧྲུའུ་ཅི་གཞོན་པ་ཕུ་ཤང་ཀྲང་དང་ཕུ་ཧྲུའུ་ཅི་ཡིན། ངས་ཅིག་གི་ནང་གི་ནང་དངོས་གནས་ཙམ་ཚེ་སྲོག་གི་མིང་ཕེ་ཟེར་དགོས་ར། ང་ཅག་བོད་པ་སྐད་རྒྱབ་ན་དཔེ་བཙན་བྱོལ་གི་མ་ཡང་མི་ཤེས་ནས་ཡོད། ང་ཅག་ལོ་ན་རིག་གནས་སྡུག་པོ་རེད་ཟེར། ང་རྒྱ་གར་གི་ཡོང་དང་ཉི་མ་རྩ་གཅིག་ངས་ཞུ་གི་བསྡད་ཡིན། དེ་ནས་ཡིན་དུས་ད་དངོས་གནས་དྲང་གནས་དཔེ་ཅིག་འབྲོག་པ་འབྲོག་རིགས་ཞིང་འབྲོག་གི་ས་ཁུལ་དུ་ན་ཚུར་ལས་ཉམ་ཐག་པ་ཅིག་ཡི་གེ་སྦྱང་མི་ཐུབ་ནས་དཔེ་ཁྱིམ་ཚང་ཐབས་ཆག་ཆེན་པོ་ར། འོ་ཡ་ད་ཅིག་དཔེ་སློབ་ཡོན་ན་སྦྱིན་མི་ཐུབ་ངེས་ནི་འདྲ། འོ་དེ་ནས་ས་རྒྱུ་འདྲ་དུ་མོ་ཐག་ག་དཀའ་ངལ་ཡོད་ནི་འདྲ། འོ་དེ་འདྲ་གི་དཔེ་ཅིག་དེ་ཅིག་ག་མ་རྩ་ཡིན་ས་ཟིག་གི་དེའི་ཁ་ནས་དཔེ་ཅིག་ཁྱིམ་ཚང་གནས་ཚུལ་ཡག་པོ་བྱ་རྒྱུ་ཡོད་ནི་རེད། ད་དེ་ནས་ཡར་ལས་མར་ལས་དཔེ་ཅིག་སྔོན་གྱི་ཚུལ་ལས་ཟིག་རྒྱུག་ཐབས་མེད་ནས་ངས་ཡར་ཅིག་མགོ་རུག་རུག་འདྲ་ཟིག་རྒྱུག་དེ་རིང་ག་དེ་ངས་ཁོང་ཞུ་རྒྱུ་རག་མ་སོང་མ་གཏོགས། འོ་དེ་ནས་བཟུང་སྟེ་ངས་དཔེ་རིམ་པ་ཁག་གི་འགོ་ཁྲིད་དང་དཔེ་ཞུ་ཐབས་མང་པོ་ཡོད་ཟིག་མ་གཏོགས་མེད། འོ་ཡང་དེ་འདྲ་ཡིན་དུས། དེ་ཚང་མས་དེ་སློབ་ཕྲུག་དེ་ད་ལོ་ཡིན་པས། འོ་དེར་སྤྱི་ལོ་2000་ལོ། དེ་ནས་རྫོང་གི་ཧྲུའུ་ཅི་ཆི་ཟེར་དགོས་རེད། སྤྱི་ལོ་2000་མ་ཚེས་གོང་གི་སྔོན་དེ་རྫོང་གི་ཧྲུའུ་ཅི་རྒན་གཞོན་གཉིས་ཀྱི་དཔེ་ལི་ཧྲུའུ་ཅི་དང་ལུའུ་ཧྲུའུ་ཅི་གཉིས་ཀྱི་དེ་རྫོང་ཡར་བསྒྲགས་དགོས་རེད་ཟེར་བ་ལགས་སོ་ཟེར། དེ་རེད་ད། ཡར་བསྒྲགས་རྒྱུ་ཡིན། ཨ་ན་མ་ན་ང་ཅག་ཚིག་བཟང་ལ་ཁའི་ཐུག་སོང་ཟེར། འོ་དེ་དེ་རྗེས་མ་དཔེ་སྤྱི་ལོ་2099་ལོ་བསྒྲགས་དགོས་རེད་ཟེར་ནི་རེད། 2000་ལོ་བསྒྲགས་ནི་རེད། བསྒྲགས་ཚར་དུས་དཔེ་ཅིག་ཝུན་ཅ་ཅུ་ཟེར་རྒྱུ་དེ་འོ་ཡ་ཁྱ་ངོས་ལེན་ཚར་ཡོང་གི་ཐག་སོང་། འོ་ད་ཁྱོད་དཔེ་དངུལ་འདྲ་དུ་མ་བཞེངས་རྒྱུ་ཡིན། དེ་ནས་དཔེ་འགན་ཚང་མས་ཁོང་གི་འཁུར་དགོས་རེད་ཟེར་བ། ཡ་ཡ་ཡ་ཟེར། འོ་དེར་གི་ང་ཅིག་ཇ་མ་ད་ཅིག་ཤག་དར་རྒྱང་ཟིན་ཡང་ཅིག་ཡོད་དེ་ཅི་ག་བར་ཅིག་འདུག་ག་བཅུག་མ་སོང་། ད་རིག་འདུག་རྒྱུ་དེ་རེད། དེ་འདྲ་ཡིན་དུས། འོ་རྗེས་མ་དེ་ནས་ང་ནི་དཔེ་ཁ་ཁ་དངུལ་དཀར་དཀར་ཟེར་ནི་ཅི་ཡོད་མ་རེད། ད་ཅིག་ཤེས་ནས་འདྲ་འདྲ་ཅིག་མར་ཆུར་འདྲ་འདྲ་དེ་འདྲ་ཤ་མར་འདྲ་འདྲ་དེ་འདྲ་དཔེ་ཚུལ་ལས་ཅིག་ནང་བཞིན་ཚུལ་ལས་རེ་ཡོད་རེད། ང་ཞག་བཞིན་ཚ་བ་ད་དེ་ནི་ཤེས་ནས་ལ་དུ་མ་ཡོད་ན་ཉན་ནས་ཡིན་ཐམས་ཅད། འོ་ཨ་ལ་ལ་ད་ལ་དཔེ་ཅོ་ཡོ་ཅུ་ཅུ་ཁྲམ་ཟེར་རྒྱུ་ཅི་ཟེར་ཡོད་ད་ནི་ང་དཔེ་ཁྱོད་སྔོན་མ་པར་གང་ཡོད་ན། ཡང་ཡིན་པར་གང་ཡོད་ན་ཁོང་སང་ཡིན་རྩིས་སྤྲོད་རྒྱག་ནི་ཟེར། འོ་ཐུགས་རྗེ་ཆེ། དེ་ཡིན་ན་ངས་ཞག་བཞི་173་ཟེར་རྒྱུ་ཡར་གཞུང་ཡར་བསྒྲགས་ཡོད། དེ་འདྲའི་བསྒྲགས་ཡོད་དུས་དེ་ལ་ངས་ཟླ་བ་རེ་རེ་སྒོར་མོ་50་རེ་ཡར་རྩིས་སྤྲོད་དེ་དཔེ་དེ་རིགས་ག་ཚོད་ངས་དཔེ་ཅིག་སང་ཡིན་དཔེ་ཅིག་ཆི་ཟེར་དགོས་བར་ནས་ཞག་བཞི་ཅིག་ག་ཡ་དཔེ་ས་རྒྱུ་ཟེར་ཕུལ་ཆོག་ཡིན་ཟེར། འོ་ཡ་དེ་ནས་ཡིན་འདུག་རྒྱུ་དེ་དེ་རིང་འདྲ་དེ་རྩིས་སྤྲད་དེ། འོ་ད་ཤེས་ཡིན་པར་གི་སོང་ཡིན། ང་འདི་ན་བཤད་ནས་མི་འོང་ཟེར། ད་མི་འོང་ཟེར་སྐད་གོ་ར། ངར་གི་ཚོགས་གི་མི་འོང་ཟེར། འདི་ནས་རྒྱ་མ་ཁྲག་སང་ཟེར་བཤད་ན་ཡོག་ཇོ་དང་ནས་འདྲེ་ཆེ་ཁ་དེ་ནས་དེ་འདྲ་འདྲ་གི་ཅིག་ཤ་འབྲོག་པ་རེད། ཤ་དེ་མི་འོང་ཡོག་དེ་མི་འདྲ་ག་ལ་གང་ཚང་ཡོག་དེ་ནས་ཡང་ཡིན་ཟེར་རྒྱུ་བ་དེ་ག་ཁྲི་ཏོག་ཟེར་ཡོག་ར། ཅི་ཁྲི་ཏོག་ཟེར་ཡོག་ང་དེ་ཆེ་ཁ་བེ་ཇོ་དང་ནས་གི་དེ་བོ་གང་ལེན་དང་གང་ལ་ཤ་མར་ད་ཤ་སོགས་ད་ཅིག་བྲོ་ཟེར་ཡོག་ང་ཆོ་འབྲོག་པ་རེད་ཟེར་ན་དང་ཤ་རྙིང་བ་ཟེར་དེ་རྩ་ཆེན་པོ་རེད། འོ་ཡ་སྣ་སོ་གྱུར་གི་འདུག་དེ་ཞག་བཞི་བཞི་ཉན་ས་མེད་ཟེར། འོ་ལགས་སོ་ཟེར། ད་ལྟ་ས་མ་ལ་ན་སྐྱོ་ནས་དེ་ཡང་ཡིན་གི་དེ་བོ་ཅིག་ལེན་རོགས་ཅིག་མཛད། དེ་ནས་ང་དཔེ་འབྲུ་རྒྱ་མ་གང་ཟེར་རྒྱུ་དེ་ཡང་ཡིན་ཟེར་རྒྱུ་རྡོག་ཅིག་དེ་བོ་ལ་མ་སོང་། དེ་ཐག་གི་ན་ཤིན་ཆུ་ཁ་དེ་དྲན་ཡོད་བསམ་འདུག་རྒྱུ་དེ་ནས་ད་ང་དྲན་གྱི་མེད། འོ་ཡ་དེ་འདྲ་ཡིན་ནི་རེད། སློབ་གྲྭ་ཡར་ཕུལ་ནི་རེད། ངས་ཅིག་སྒོར་མོ་ཕུལ་མཛད་ནི་རེད། དེ་འདྲ་ཡིན་ནི་རེད་ད། ད་ཁ་སང་སྤྲུལ་སྐུ་ངས་ཅིག་ཟེར་རྒྱུ་དེ་དེ་སྐྱོན་པ་རེད། འོ་ཡ་ཁྱོད་སློབ་གྲྭ་རྒྱབ་ནོ་སྐྱོན་པ་དཔེ་མི་སྲིད་སྐྱོན་པ་རེད། ད་ཤ་གི་ད་དེ་དངོས་གནས་དྲན་ནས་དེ་ནས། དཔེ་མི་སྲིད་པའི་ཁྱད་མཚར་པོ་རེད། ད་ང་སྐྱོན་པ་རེད་ཟེར་ནས་མིན་ན་བཤད་རྒྱུ་རེད་ཟེར། ཡོང་མ་མྱོང་ན་ཡང་གནས་ཚུལ་ཁ་ཁ་རེད། དེའི་སྔོན་ན་ཀྲུའུ་ཅའོ་ཡུ་ཅུས་ཀྱི་ཀྲུའུ་ཁར་ས་ཀྲུའུ་རིན་ཟེར་རྒྱུ། ཁྲིན་ཀྲུའུ་རིན་ཟེར་རྒྱུ། ཁྲིན་ཀྲུའུ་རིན་ཟེར་རྒྱུ། ཉག་ཆུ་རྫོང་གི་དཔེ་ཞལ་འགྲེམས་ཨ་རེད། འོ་ཡ། སྣར་བོ་ཡིན་པ་དགའ་མོ་ཞལ་འགྲེམས་ཟེར་བ་གི་ད་སློབ་ཕྲུག་མགོ་བཏགས་ནོ་རེད། འོ་དེ་དང་གཅིག་དེ་ནས་དཔེ་ཅའོ་ཡུ་ཅུས་ཆོས་ཁྲིམས་གཞོན་པ་རེད། གཏོང་དཔེ་ནས་གཅིག་ཟེར། འོ་དེ་འདྲ་འདྲ་ཟིག་གི་དཔེ་ཅིག་རིམ་པ་ཁག་གི་འགོ་ཁྲིད་མང་པོ་ཟིག་རྐང་འཛིན་ཀྲུའུ་གི་ཀྲུའུ་རིན། ཅའོ་ཡུ་ཅུས་ཀྱི་ཀྲུའུ་རིན་ཁྲིན་ཀྲུའུ་རིན་ཟེར་རྒྱུ་ཁྱེད་དུ་དགེ་བཤེས་ལོང་བ་ན་ཡོང་ང་ཅི་ག་དཔེ་དེ་བང་ཁོ་ཟེར་རྒྱུ་ན་སྒར་སྒར་ཡི་ད་དེ། ཨ་ངོ་བཀྲ་ཤིས་ཁྱོད་ལས་ཀ་དཔེ་མི་སྲིད་ཡག་པོ་རེད་ཟེར། ལག་པ་ཐལ་མོ་ཆ་གཅིག་ཏུ་བཙོང་། ཁྱོད་གོས་རྒྱག་གི་དཔེ་ཡེ་ཤུན་ཆན་གི་ཁྲུ་མི་དགོས། ཁྱོད་འདི་མ་སློབ་གྲྭ་དུ་ཕན་ཐོགས་ན་དཔེ་མི་སྲིད་ཡག་པོ་རེད། དེ་ལས་ཁ་སང་ཀྲུང་དབྱང་གི་དགེ་གི་སློབ་གྲྭ་གི་དགེ་གཉེར་གི་སློབ་གྲྭ་རྒྱག་རྒྱུ་འཆར་གཞི་ཡོད་སྐོར་ནས་དེ་དང་མཐུན་པ་རེད་ད་ཡོད་རེད། ཁོས་ཁྱོད་བེ་ཕིན་ཟི་བེ་ཅའོ་ཡོ་ཟེར་རྒྱུ་ཡོད། གར་ས་ཙི་ཙི་ཟེར་རྒྱུ་ཡོད་ཟེར། ཅའོ་ཡོ་ངོ་ནི་ངོ་ཡང་ང་ད་ཁ་སང་ཟེར་དུས་འོ་དེ་ལྟར་དེ་རང་སྐྱོང་ཁོངས་འགོ་ཁྲིད་ཟེར་ནི་ཡིན་གོ། ཁྲིན་ཀྲུའུ་རེན་ཟེར་རྒྱུ་ད་ཁ་སང་གོ་ངེས་ཅི་ཟེར་རྒྱུ་རང་སྐྱོང་ཁོངས་འགོ་ཁྲིད་ཟེར་གོ། འོ་ད་དེ་ཡོང་དུས་ནི་ཁྱེད་ཆ་མི་འདྲ་བའི་ནག་ཆེན་རེད། དེ་ནི་ཕྱི་སའི་སྒོ་ནས་ཧ་མ་གོ་རེད། ཕྱིའི་རྒྱལ་ཁབ་ཡིན་ན་འདྲ་གི་ནང་གི་རྒྱལ་ཁབ་ཡིན་ན་འདྲ་གི་རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་སུ་ཡིན་ན་རིག་གནས་ཟེར་རྒྱུ་དེ་མེད་ཚར་དུས་རྒྱུ་དེ་དེ་ལུང་པ་དེ་ཡར་རྒྱས་ཡོང་རྒྱུ་མེད་རེད། དེ་ནི་འབྲོག་པ་གཅིག་གི་རིག་གནས་ཡོད་མེད་ཧ་གོ་འདུག་ཅི་དེ་རེད། ང་དེ་ནས་འདི་དེ་ཚ་ལེ་ཟེར་ཕ་ན་བསམ་པའི་ང་གི་ངོ་ནས་ཕན་སེམས་ཡིན། ཨང་ཡ་དེ་ནས་འདི་སྐྱོན་པ་རེད་དོ། དེ་འདྲ་ཡིན་དུས་ཡ་དེ་ཁ་སང་དེ་འདྲ་ཡིན་དུས་ད་ང་སྐྱོན་པ་སྣ་ཁ་ལྔ་དྲུག་ཟིག་གི་འགྱོ་དེ་རྩིས་ད་ད་ངས་ཁྱེད་རང་ཁྲིག་ཁྲིག་པས་རེད། ང་ཉེ་སེམས་བཟང་སྡུག་པོ་ཡིན་ནོ་ངས་ཚང་མས་ཁྲོང་ཁྲོང་ཅིག་བཤད་རྒྱུ་ལ་མི་རག་གི་ད་དེ་འདྲ་ཡིན་དུས་ད་ང་སྐྱོན་པ་མང་པོ་བརྩིས་སོང་། འོ་དེ་རིགས་ཀྱི་ད་དེ་རིགས་པས་ངས་ཁྱོད་སྔོན་མ་འགྱོ་ལུགས་འདུག་ད་ཚང་མས་ངས་ཁོང་ཚེ་ང་བེད་སྤྱོད་དུས་འདི་ཡང་ཡིད་ང་མ་གོ་ཟེར་ཁྱོད་སེམས་དོ་མ་རེད་ཤོག་ཨ་རེ་ཁོ་ངས་ཅིག་ཡང་བསྟན་ཁ་རྒྱབ་ཡོང་། དེ་འདྲ་ཡིན་དུས། དེ་ནས། ཁྱེད་གཉིས་རེ་གི་ཟེར་འོ་གི་ད་ང་ད་གཉིས་སྔོན་མ་ཡོང་གི་ཐག་ཚོད་ན་དྲི་རྟོག་ཟེར་བའི་འགྱོ་རྒྱུ་མེད་དེ་ཐག་ཚོད་ནས་ཁྱེད་ཆུ་ཡིན་ནི་རེད་ཟེར་ཟེར་གྱི་ཡོད་ཅི་ཡོད་ཡོད་ཟེར་གྱི་ཡོད་གོ། ད་ཁ་སང་དེ་ནས་ཁས་མ་བདེ་ནས་ཟེར་གོ། དེ་ནས་དུས་ད་ཁོང་ཆེན་འདས་ཡོང་ཁྱེད་མར་དགོངས་ཟེར་ང་མི་གེ་མ་ར། འགྱོ་གོ་གོ་གོ་ད་ད་ང་སུ་གང་གི་མི་གོ་ནི་ཟེར་ང་གོ་ངས་ཅིག་ན་འགྱོ་འགྱོ་ང་དུས་ནམ་ཡང་ང་འདོད་པ་མེད། ངོ་མ་ཅང་ན་ངའི་ཁ་གཉིས་ཁ་ལག་གཉིས་ལག་གི་གཉིས་ཡོད་ན། རྒྱ་རྒྱག་པོ་དང་རྒྱག་གི་གོང་མ་ཉན་ན་སོགས་ཀྱི་ཚད་མེད་ཀྱི་པས་དེར་ཁར་སང་པས་ཆི་ཟེར། ཞབས་ཁྲིད་ཀྱི་ཐོག་ན་སྐྱོན་པོ་ནི་ཅིག་སེམས་ཟིག་དེ་བོ་རྒྱག་གི་དང་ནི་འདི་ལ་རྐང་ལྕགས་ལག་ལྕགས་ཁྱེར་འཇུ་ས་ཡོང་ན་འགྲིག་གི་ཡོད་རེད། མི་སེར་གི་ཧར་རྒྱག་པ་སང་ན་དོགས་པ་བཟོས་ན་ངས་མི་སེར་ལ་དུས་ནམ་ཡང་ཧར་རྒྱག་གང་ཆོག་ཨ་ཡ། ང་ཀྱང་ཡོད་ན་ངའི་མི་སེར་ངས་པས་ཆི་ཟེར་དགོས་བ་ནི་རེད། ཉེས་ཆེན་དཔོན་ལས་མི་ཁེབས་སྡིག་ཆེན་བླ་མས་མི་འདྲེན་ཟེར་ནི་རེད། དེ་ནས་དེ་ལ་ཁ་སང་ཀྲུང་གོ་རྒྱལ་ཁབ་ཟེར་རྒྱུ་དེ་མི་མང་དུང་ཕྱུར་12་13་ཟིག་ཡོད་ངེས་གི། པས་དཔལ་འབྱོར་ཡར་རྒྱས་མགྱོགས་ཡོད་ནི་ཟེར་ད་འདྲ་འདྲ་ཟིག་གི་པས་ཅིག་གོ་མཚོན་ཟེར་རྒྱུ་མེད་དམག་ཟེར་རྒྱུ་མེད་ཚང་མས་འཛམ་གླིང་གི་ནང་ན་པས་འགྲན་ཟླ་བྲལ་ད་ནི་རྒྱལ་ཁབ་ཟིག་རེད་ད་ཡོད་ནི་རེད། དེ་ནི་ད་དེ་འདྲའི་ཟིག་ག་ང་ཚོས་ཅིག་རང་གཉོམ་ཆུང་བ་མི་སེར་སང་ཟིག་གི་པས་ང་འདྲ་ཟིག་ག་ནག་ཡོད་ཡོད་ཁ་ཕོད་ཐེབས་ས་སོང་ན་ཤར་སྒོང་རྡོ་བ་རྒྱག་རྒྱུ་རེད། རང་རེ་སོ་སོ་སྙིགས་ཤིག་ཤིག་གི་ཆུ་ན་སྐྱེ་རྒྱུ་ནི་ག་ན་ཡོད་རེད། འོ་ད་ང་ནག་ཡོད་ན་དངོས་གནས་དྲང་གནས་རི་རི་ངོ་ངོ་འཇུ་ས་ཡོང་ན་འོ་ད་ཁོ་འཇུ་ནི་འཇུ་ཡོད་བསམ་གྱི་ཟིག་ད་འོ་ད་འཇུ་འཇུ་ཐ་ནོ་དེ་འོ་ད་ཁོ་ཁོ་རེ་ཤི་བསམ་གྱི་ན་ཟིག་ནག་ཡོད་རེད། ད་དེ་ནི་མ་ཡིན་པ་ཟིག་དེ་དུས་ཟིག་ག་ཨ་ཁུ་ཚེ་ཏོ་སེང་ཟིག་ཐུ་ལི་ལྐོག་གཅིག་ཁྱེར་སོང་། ཟླ་བ་ལྔ་དྲུག་ཟིག་ག་ག་ད་ནི་ངོ་མ་ཆང་གི་ཆ་ན་ཕེ་གདོང་ཡི་མ་སྟོན་ན་ད་ཕེ་རང་སྲོག་བཅད་དགོས་ནི་འུ་རུ་བསམ་གྱི་ཟིག་མཐའ་ཡ་སེ་སེ་འོག་གི་རྗེས་མ་ང་ད་ཐུག་ནི་མ་རེད་ད། འོ་དེ་ནང་བཞིན་ཟིག་ད་ནི་སུ་གང་གི་མ་གོ་ནི་ཟིག་ཁྱོད་མོ་ཤོག་ཟིག་ཐུ་འདྲི་ཡིག་ད་ན་ད་དེའི་ང་འདོད་པ་འགྲོ་མེད་གི། ཨ་ཡ། ད་ང་གནས་སྐབས་ཡང་དངོས་གནས་དྲང་གནས་ཅིག་ས་ཡིན་པ་ཟིག་སོང་ད་ནི་ང་གི་ཕི་ཅིག་འཕྲལ་སྐད་ཟིག་བཅུས་ད་ནི་ཚེ་ལས་ཟིག་འདང་གི་རག་ན་ང་བསམ་གྱིས་མི་ཁྱབ་པའི་པས་ཆི་ཟེར་དགོས་ནི་རེད། ང་པས་དགའ་སྤྲོ་ཆེ་བོ་ཡོད། ང་གི་ཅིག་དངོས་གནས་དྲང་གནས་ཚེ་ལས་རེ་ཅིག་ཡོད་ཡོད་ཅིག་ང་བསྡད་བསྡད་ཡོད་དུས་ཤོག་ཟིག་དེ་མ་སོང་ན་ནི་མི་ཉན། སོང་ན་ནི་འདི་རེ་པས་ཅིག་ཚང་མས་གི་པས་ཅིག་ར་འོ་རྒྱལ་པོ་གང་ཐག་གི་ན་ཅིག་མ་འགྲིག་ག་ཟིག་རེད་བསྡད་ཡོད་ན་འོ་ང་ས་ཡིན་པ་ཟིག་སོང་ཡིན་ད་ནི་ངས་ཅིག་འཕྲལ་སྐད་ཟིག་བཅུས་བསྡད་བསྡད་ན་ང་གི་ཁ་ལ་གང་ཚང་སྒེར་རྩེ་བསགས་ནས་ངས་མི་འགྱོ་ཟེར་དགོས་ནི་རེད། གཅིག་གི་ཤོག་ཟེར་མི་དགོས་ནི་ར། ད་ཁ་སང་གི་དུད་འགྲོའི་ཕེ་ཐེ་ཙི་ཡང་ཅིག་རྒྱབ་ད་ནི་དྲན་མེད་འུ་བྲིས་ད་ནི་ཤེར་ཤེ་ས་ན་ས་ཅིག་ག་འགྱོ་ནི་དགོས་པར་ཙིག་ཉག་ཆུ་རྫོང་གི་འཛིན་འབྲི་ཚུལ་མེད་ཟིག་ཡིན་གྱི་རེད། ང་ཉག་ཆུ་རྫོང་གི་ཞབས་ན་ཉིན་གོ་ཁྲི་མང་པོ་ཡོད་ཆོས་འབྲི་འདྲ་ཟིག་ཡོད་རེད། འོ་དེ་འདྲའི་འདུག་རྒྱུ་དེ་ང་མི་གོ་ཡ་པས་སུ་གཅིག་གི་མི་གོ་ནི་ཟིག་ང་སྤྲུལ་སྐུ་ངི་ཆིག་ན་འགྱོ་འགྱོ་འདོད་པ་དེ་ནང་ཡང་མེད། དེ་ནས་ཆི་རེད་ཟེར་ན་ད་ང་ཡ་པས་གོ་གོ་ཆོག་ཆོག་ཟིག་རེད། རྒྱལ་པོའི་ཆིག་གི་གོ་གོ་ཆོག་ཆོག་ཟིག་དེ་ནས་ང་ཏང་ཀྲུང་དབྱང་ངི་ནང་དེ་ཡ་པས་རང་སོ་སོ་སྐྱིད་སྡུག་ཁ་ཆག་ཚིག་ཁ་ཆིག་ཟིག་ཅིག་བཤད་ཀ་འགྱོ་རྒྱུ་ཟིག་འགོ་འདྲེན་ཟིག་ལས་བྱེད་པ་ཡིན་ན་འདྲ་གི། ང་ཚོའི་དུས་རྒྱུན་གི་པས་ཅིག་དུས་སྐབས་སོ་སོའི་འགོ་ཁྲིད་ཡིན་ན་འདྲ་གི། འོ་མི་སེར་ཡིན་ན་འདྲ་གི། ཚང་མས་གི་པས་ར་འོ་ཡ། བསམ་པ་དཀར་བོ་ཟིག་ང་པས་ཅིག་ཀྲུང་དབྱང་མ་ཆུ་དང་ཤི་དོན་ཕུལ་རྒྱ་ཟིག་གི་ལམ་སྣ་ཟིག་སྒྲིག་རོགས་གྱིས་ཟེར་ད་ནི་ངས་ད་རིང་འདི་ལ་ཚིག་ཁ་ཆིག་ནས་བཞག་ཡོད། ཨ་རེད། འོ་དེ་ཤི་དོན་ཕུལ་རྒྱུ་དེ་ང་པས་ཅིག་འགོ་འདྲེན་ཟིག་ཡོང་གི་ཉི་མ་ཤར་ན། འོ་ཡ། འོ་དེ་ང་ཕྱིའི་རྒྱལ་ཁབ་ཟེར་བ་འདྲ་ཅིག་ཀྲུང་གོ་རྒྱལ་ཁབ་ངོ་ལོག་རྒྱག་དུས་ཕྱིའི་རྒྱལ་ཁབ་ཟེར་བ་འདྲ་དེ་འདྲ་ཡིན་ན་ང་ད་སྔོན་ན་སོང་གི་མ་མི་འགྱོ་ཟིག་ཟིག་ཡོད་ད་ང་ཕྱིན་ཆད་ནམ་སོང་མ་ང་ཅིག་པས་ཅིག་བདེན་པ་གི་རྟགས་ཟིག་སྲིད་ས་ཟིག་ཅིག་ལམ་ཟིག་ཡོད་ན་ང་དུས་ནམ་ཡང་འོ་ཡ། ཕྱིའི་རྒྱལ་ཁབ་མི་དགོས་ད་ང་ཐག་རིང་ཟིག་ག་མི་འགྱོ་སེམས་ཐག་ཡིན། ཨ་རེད། འོ་དེ་འདྲ་ཡིན་དུས། ཚང་མས་གི། ཡང་ངས་དེ་དུས་ནང་བཞིན་ཟིག་འོ། ང་ཅིག་བདེན་མཐའ་ཟིག་གསལ་སྒྲོག་བྱེད་ཟེར་དུས་འོ་ད་སྔོན་མ་ནང་བཞིན་ཅིག་རྫོང་གི་ནང་ཉི་མ་ཟིག་ཡོང་གོ་འདྲ་ཅིག་ཤམ་ཁག་སོ་སོ་ན་མི་མང་མང་པོ་ཡོད་གོ་འདྲ་དེ་ནས་པས་ཅིག་ཁ་མ་ཐུག་གོ་ལག་ཐུག་གོ་འདྲ་དེ་ནས་དུས་ནམ་ཡང་མ་ཡེ་འགྲོ་ཁ་དྲོ་ལོ་བརྒྱ་ཟེར་ངས་འདི་ན་ཐལ་མོ་བཙུགས་གི་ཡོད། འོ་ཡ། མི་སེར་ད་ཚང་མས་གི་པས་སྐྱིད་སྡུག་གི་ཁ་ཟིག་ཐུག་དེ་ནང་ན་ཡར་མི་མང་འཐུས་མི་ཚོགས་ཆེན་ན་འགྱོ་ནི་འཐུས་མི་སེང་ཟིག་བདེ་བོ་ཡོད་ར། འོ་ད་ཚང་མས་གཅིག་གཉིས་རེ་པས་ཡར་ར། དེ་ནས་རྫོང་རིམ་པ་ཁག་གི་ནང་འགྱོ་དགོས་ན་གང་འགྱོ་དགོས་ན་ཨ་ངོ་བཀྲ་ཤིས་ཀྱི་བསམ་འཆར་འདི་རེད་ཟེར་རེད་ཟེར་ཅིག་སྙན་ཞུ་ཟིག་ཕུལ་ཡི་ད་ནི་ག་ལེ་ཟིག་ཅིག་པས་འོ་ཅིག་བཤད་དུ་བཏང་རྒྱུ་ཟིག་མིན་ནི་དེ་ནས་དུས་ནམ་ཡང་ཡོད་མ་རེད། དེ་ནས་སྔོན་མ་ནང་བཞིན་ཟིག་འོ་དེ་ནས་ང་ཚུར་ཡོང་ཟིག་ཅིག་རྫོང་གི་ནང་ཉི་མ་བླུག་ཡོང་རེད་ཟེར་གོ་འདྲ་ཅིག་ཤམ་གི་ནང་ཉི་མ་བླུག་སོང་ཟེར་གོ་འདྲ། འོ་དེ་ཅིག་ཆ་རེ་ཟིག་ངས་ཏིས་ཀི་ཅིག་ང་ལབ་ཙོག་ལབ་ཡི་གི་ད་ནི་ང་མ་ཟིག་རྗེས་མ་བཤད་གོ། ད་ལྟ་ད་འུ་ཅག་པོ་རྩམ་པ་སང་ཟིན་ན་ད་ང་ མནའ་སྐྱེལ་གྱི་ཡོད་ད། ད་གུང་ཁྲན་ཏང་གི་ཚིག་གི་ཚིག་མནའ་གི་འཇོག་ཁོང་གང་ན་ཡོད་མེད་ཀྱི་ང་ཆ་ཧ་གོ་འདུག་རྒྱུ་རེད། འོ་དེ་འདྲ་འདུག་རྒྱུ་དེ་ངས་ཏང་ཀྲུང་དབྱང་མ་ཁྲིད་དེ་པས་ང་ཅིག་རྒྱ་ཆེན་མི་མང་གི་འཐུས་མི་ཟིག་ད་ར། འོ་ནི་དེ་ནི་ཅིག་འགོ་ཁྲིད་ལས་བྱེད་གཅིག་གཉིས་ཀྱི་རོགས་ཡིག་ད་ནི་ང་ཅིག་བདེན་པའི་མཐའ་ཟིག་ང་ཡིན་གྱི་མིན་ཟིག་ཅིག་ཤར་ཁ་བཅུག་ན་ངའི་ངོ་ནས་དྲན་ནས་ཏང་གི་སྲིད་ཇུས་དང་འགལ་ནི་ཟིག་དང་ཀྲུང་གོ་རྒྱལ་ཁབ་མ་ཁ་ས་ཟིག་ལས་ཀ་དུས་ནམ་ཡང་ལས་མེད། ང་ཤི་ན་རེ་བ་དཀར་བོ་ཡིན། མ་ཤི་བསམ་པ་དཀར་བོ་ཡིན་བསམ་གྱི་མེད། ང་མི་སེམས་ཐག་སྐོར་མོ་རྡོ་དེ་དེ་ནི་ཚད་མེད་ཀྱི་བེད་ཐུག་སྐྱེ་འགྲོ་གི་རེད། དེ་འདྲ་ཡིན་དུས་ང་ཏང་ཀྲུང་དབྱང་ཚད་རྒྱུ་ནང་མ་ཁྲིད་ད་ཅིག་སོང་ན་ངས་ཏང་ཀྲུང་དབྱང་གི་སྲིད་ཇུས་དེ་དེ་རིང་ཁ་སང་ཡང་དག་པ་ཡིན་གྱི་ང་ངོས་འཛིན་ཡོད། ང་ཡིད་ཆེས་གཙང་མ་ཡོད། དེ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་ཀྲུང་གོ་རྒྱལ་ཁབ་ཟེར་རྒྱུ་དེ་འཛམ་གླིང་རྒྱལ་ཁབ་ཤར་ནུབ་ཀྱི་རྒྱལ་ཁབ་200མ་ལོངས་ལོངས་ཟིག་གི་ནང་ན་རྒྱལ་ཁབ་ཆེ་ཁག་ཟིག་གི་གྲས་རེད། དེའི་འགོ་ཁྲིད་ཀྱིས་ཅིག་བཤད་ནོ་ད་དེའི་སྲིད་ཇུས་ཚད་རྒྱུ་དེ་ང་ཚོ་ཀྲུང་གོ་རྒྱལ་ཁབ་གཅིག་མི་ཚད་པའི་འཛམ་གླིང་མི་མང་དུང་ཕྱུར་50་60ཟིག་གི་ངོ་ཁ་ལྟ་དགོས་ཀྱི་ཡོད་རེད། དེ་འདྲ་རེ་རེ་འགོ་ཁྲིད་མང་བོ་ཟིག་ག་མཐུན་སྒྲིལ་ཡེད་དགོས་ཀྱི་རེད། དེ་འདྲ་རྒྱུ་དེ་ཀྲུང་དབྱང་གི་སྲིད་ཇུས་དེ་ནི་ཡང་དག་པ་ཟིག་ཡིན་གྱི་ཟིག་རང་རང་སོ་སོ་པའི་ངོས་འཛིན་ཡོད། དེ་འདྲ་རྒྱུ་དེ་འོ་ཡང་དེའི་དོན་དག་དེ་ཅིག་ར། འོ་ཡ། ཅིག་འགོ་ཁྲིད་ལས་བྱེད་ཟེར་གྱི་མེད། མི་སེར་ཟེར་གྱི་མེད། འཐུས་མི་ཟེར་གྱི་མེད། ཅིག་ཚང་མས་གི་འགོ་འདྲེན་ཟིག་རྒྱག་ཡི་ད་ནི། འོ་ཡ། ད་ཁྱོད་ཚུར་ཤོག་འོ། འོ་ཅིག་གི་མྱི་འདི་མོ་ཟིག་ད་པའི་འགོ་ཁྲིད་འདི་མོ་ཟིག་གི་ཁྱོད་རོགས་ཡི་ད་ཁྱོད་སྐྱིད་སྡུག་བཤད་རྒྱུ་ན་དངོས་གནས་དྲང་གནས་ཀྲུང་དབྱང་ནང་དེ་སོང་ཆོག་ནི་ཟིག་གི་ཁྱེད་ཅིག་གི་པའི། འོ་ཡ་ང་ཡ་པའི་ཅིག་ཆི་ཟེར་དགོས་ནི་རེད། རྐང་འགྲོ་འགྲོ་ལག་ཤེབ་ཤེབ་ངའི་རོགས་སོང་ཆོག་ནི་ཟིག་གི་ཁྱེད་ཅིག་གི་པའི་ཅིག་རེད། འོ་ད་ནི་པའི་ཅིག་ཉག་ཆུ་རྫོང་གི་ཅིག་ཡི་གེ་ཅིག་བྲིས་ནི་ཚོ་ཟིག་མ་ཡིན་པ་ཅིག་ཞིང་ཆེན་ཀྲུང་དབྱང་མ་ཆུད་དུ་སུ་ཞུ་དགོས་པ་ན། འོ་ད་ནི་ཁྱེད་ཀྱིས་ཞུས་ད་ནི། འོ་ད་མྱི་འདི་མོ་ཟིག་ད་ང་ཅིག་གི་དེ་བའི་རོགས་ཡིན་ད་ནི་ཁྱོའི་རོགས་པས་ཀྲུང་དབྱང་མ་ཆུད་ད་པས་ང་ཅིག་གི་རྐང་འགྲོ་འགྲོ་ལག་ཤེབ་ཤེབ་རོགས་ཡིན་ཆོག་དེ་ནི་ཁྱོད་པས་ཅིག་རྒྱལ་ཁབ་བ་ངོ་ལོག་རྒྱབ་མི་འགྱོ། རང་རང་སོ་སོའི་རྒྱལ་ཁབ་ལ་རང་རང་སོ་སོ་པས་ཅིག་མི་མང་གི་ངོས་འཛིན་ཁྱོད་ཡོད། ཏང་ཀྲུང་དབྱང་གི་སྲིད་ཇུས་ལ་ཁྱོད་དེ་མོ་ཡིད་ཆེས་ཡོད་ན། འོ་དེ་མི་སྐྱོང་ཁྱོད་ཚུར་ཤོག་ད། འོ་ཅིག་གི་འདོད་དོན་ཞུ། ཁྱོད་རོགས་པ་པས་ཅིག་ཞུ་ན་འགྲིག་ས་མིན་འདི་འདྲ་ཟིག་འགྱོ་གི་ཡོད། ལས་བྱེད་འདི་འདྲ་ཟིག་འགྱོ་གི་ཡོད་ཟེར། ང་ཅིག་རེད་ཨ། འོ་དེ་ནས་ཅིག་ས་ཡིག་དང་ཐི་ཡང་ཅིག་རྒྱག་ནས། འོ་ད་ཡི་གེ་དེ་ཁྱེད་ཅག་ལ་ལྟ་རོགས་བྱེད། དེ་མིན་ནས་ཆང་ཟིག་ཁྱེད་ཅིག་པས་ཉིན་གུང་གསུམ་སོང་བའི་ད་ནི་ཅིག་ཧར་རྒྱག་རྒྱུ་ཆམ་པོ་རེད། དེ་ཆམ་པོ་ནི་དུས་ནམ་ཡང་མ་ཡེ་གྲོགས། དེ་ནི་ང་ཕན་ཐོགས་ཀྱི་མི་རེད་པས་གནོད་སྐྱེལ་ནི་རེད། ད་ང་ཚོ་ང་ལབ་ཙོག་ལ་ཆ་ཚེ་ཟེར་གི་དེ་ནི་རེད། དང་བ་ཅིག་ང་ལབ་ཙོག་ལ་བཞག་ནི་ངོ་མ་ཟིག་འགྱོ་ནི་རེད། དེ་འདྲའི་མི་དགོས་ཟིག་ཨ་རེད། ང་འགྱོ་ས་མེད་ནི་མ་རེད། ང་ཁར་རྒྱ་གར་ཡོད་ར་ད་ཁ་བ་ཚོང་ན་ང་པས་ཅིག་གཤེགས་ཅི་ཟེར་གྱི་མེད། འོ་གྲྭ་ཚང་ཟེར་གྱི་མེད། ང་ཕ་ཁྱིམ་མ་སྤུན་ཟིག་འདྲ་ཟེར། རེད། ད་ལྟ་ལོ་ཚོད་ནམ་ཚོད་འདི་མོ་ཟིག་རེད་ཚེ་ད་ངའི་སློབ་གཞན་ནི་ད་ཡི་རྒྱོ་པས་ར་འོ་ཞིག་ཧ་གོ་འདུག་ཁྱོད་དེར། དེ་མིན་ན་ཡང་དངོས་གནས་དྲང་གནས་རང་རང་སོ་སོ་ཅིག་ཚེ་རབས་སྔོན་མ་གི་ལས་འབྲས་ཡོད་ཚ་གི་བོད་ཁ་བ་གངས་ཅན་ཡོད་ཟེར་གྱི་མེད། དེ་ནི་ཀྲུང་གོའི་རྒྱལ་ཁབ་ཟེར་རྒྱུ་དེ་རང་རང་སོ་སོའི་རྒྱལ་ཁབ་རེད། རྒྱལ་བ་ཐམས་ཅད་མཁྱེན་པས་བོད་རང་བཙན་ཟེར་རྒྱུ་དེ་མི་དགོས་གསུང་གི་ཡོད་རེད། ཨ་རེད། ང་ཡང་། དེར་ཁ་སང་རྒྱ་གར་གི་ཡོང་ནས་ཚང་མས་ཟེར་གི་འདུག་ག་རྒྱལ་བ་རིན་པོ་ཆེ་རང་བཙན་ཟེར་རྒྱུ་མི་དགོས་གསུང་བའི་དེ་དམ་བཅའ་གཙང་མ་བཞག་ཚར་གསུང་གི་ཡོད་རེད། འོ་དེ་འདྲ་ཡིན་ནི་ཟིག་གི་ང་ཅིག་ག་རྒྱལ་ཁབ་གཅིག་ཡིན་ཟེར་འདུག་གོ་ནི་ཟིག་གི་ད་ང་འདྲ་ཟིག་ཕེབས་ར། ང་ཡ། མི་ཤེས་ཤེས་ག་ཆུ་ན་ད་སྔ་སྐྱེས་མ་མྱོང་ད་དང་བ་ང་སྐྱེས་ནི་མ་རེད། དེ་ནི་ཁྱེད་ཅིག་མི་སེར་ཟེར་གྱི་མེད། འགོ་ཁྲིད་ཟེར་གྱི་མེད། ཚང་མས་གི་ང་ཕེབས་ཅིག་ར། འོ་ཡིད་ཆེས་ཟིག་ཡོད་ན། ངས་ཁྱེད་ཅིག་ལྟ་གནང་རོགས་གྱིས་ཟེར་ད་ནི། འོ་ད་ངས་ཕེབས་ཅིག་ཨ་ཆེ་འུ་ཐུག་གི་སྐད་ཆ་ཟེར་གོ་ན་ར་གི་བདེན་གཏམ་དྲང་གཏམ་ཟེར་གོ་ན་དེ་ཡིན། དེ་མིན་ནི་ང་ཡང་ཧ་ར་ཕེབས་ཅིག་ཚང་མ་འགྱོ་ནི་འདྲ་དེ་མི་ཆེ་ད་པའི་སྐྱེ་ཐམ་རེ་རེ་ཧ་ར་སྐྱེ་ཡང་ཟེར་ཡོང་ཧ་ར་སྐྱེ་ནུར་གི་འདུག་རྒྱུ་ང་དགའ་སྤྲོ་ད་ཆི་ཆི་མེད་ག་རེད། ཁོ་བདེན་པའི་མཐའ་ཡོད་ན་ཁོ་བྲོས་གི་འཇུག་དགོས་ཀྱི་མ་རེད། ཁོ་ཅིག་ཅིག་ཡིན་གྱི་མ་རེད། ཅིག་དགའ་མི་དགའ་དོག་རེད་ད་ཅིག་མི་དགའ་ནི་རེད། གཏམ་དེ་འདྲ་བཤད་ཡོང་གི་རེད། ད་ཁ་སང་གི་དེ་ཆི་ག་ཁྱེད་རྣམ་པའི་ཐུགས་འདང་ཟིག་རྒྱག་རོགས་གྱིས། དེ་ཆི་ག་སྐྱོན་པ་ཡིན་ཚེ་དེ་ཁྱེད་མཛུབ་ཐེལ་རྒྱག་དགོས་ཟེར། འོ་ཡ་ཡ་དེ་ངས་མཛུབ་ཐེལ་མ་བརྒྱབ་ན་དེ་ནི་ལག་ལེན་ཆི་ལྟར་ན་ལྟར་གྱི་རེད་ཆེན་པོ་ར། འོ་དེ་ས་ཡིག་རྒྱག་དགོས་ཟེར། ངས་མ་ཡིག་རྒྱག་དེ་འདྲ་ཡས་ཡིན། འོ་དེ་འདྲ་རྒྱོ་དེ་དེ་ངས་བསམ་བློ་བཏང་སྟེ་ཨོ་ཧོ་ཡ་ད་དེ་འདྲ་ཡིན་ད་ནི། ད་སྔ་ཞིག་རེད་མེད་གི་སྐྱོན་པ་རེད། ཁྱོད་དུས་ཚོད་འཇོན་ཤོག་ད་ཕྱིན་ཆད་ནམ་སེམས་ཡག་པོ་ཡིན་ན་ཁྱོད་མི་སྐྱོན་ཟེར་ཅིག་བཤད་ནོ་དེ་ཐོག་ན་བསྡད་ཡོད་ན་ང་དེ་ལུགས་འདང་ཟེར་བ་ད་ཁ་བ་གི་མ་རེད། ཁོང་ཚོ་ཕལ་ཆེར་རྒྱལ་ཁབ་ཀྱི་ལས་བྱེད་པ་ཟེར་རྒྱུ་རེད། ཨ་ང་གྲ་རེ་ཟེར་རྒྱུ་ནི་དཔེ་ཤ་ཁ་ད་གང་སོང་དྲི་མ་ནག་ཅིག་པེ་རེ་པེ་རེ་རྒྱ་གར་རེ་མང་པོ་རེད་ར། དེ་ནས་དུས་བསམ་ན་ད་ཉན་རྒྱ་རེད་བསམ་ད་དེ་ད་སུ་གཅིག་གི་མི་སྐོར་ཟིག་ད་ཁ་པེ་རང་སྐྱོང་ཁོང་གི་བར་གོ་ངེས་ཅིག་ཟེར་རྒྱུ་ན་ཤོག་ཅིག་དེ་ནི་ང་འདོད་པ་རྩ་ནས་མེད། དེ་ང་སེམས་མ་དོགས་པ་མི་འདྲ་བ་ཆེ་བོ་ཞིག་ཡོང་གི། ཡ་སྐྱོན་འདི་རེད་ཟེར་ནས་མི་སེར་གི་སྔོན་གོ་ཅིག་འཇོན་གྱི་ཅང་ཟེར་ན་འདི་སང་ཆི་གང་ང་ཡོད་མེད་ལ་ཁོང་གི་བེད་ཆིག་ཚུགས། ད་ཅིག་པེ་རེ་པེ་རེ་ས་གི་ཚུགས་སང་ཟེར་ཁྱོད་སྐྱོན་པ་ཡིན་ན་ཡིན་དགོས་མ་ཡིན་དགོས། ཁྱོད་ཁས་ལེན་དགོས། མཛུབ་ཐེལ་རྒྱག་དགོས། ས་ཡིག་རྒྱག་དགོས་ཟེར་ང་ཚོ་སང་རྒྱག་པ་ཆུག་ད་རྗེས་མ་ཟིག་མི་སེར་འདྲ་དུ་མ་གི་ཅིག་བདེན་པའི་མཐའ་ཟིག་རྒྱག་དགོས་ན་ཨ་ངོ་བཀྲ་ཤིས་ཀྱི་དོན་ཚན་མང་བོ་འདམ་ཟིག་ཁོ་སྐྱོན་པ་ཡིན་ཟེར་ཟེར་དོན་ཚན་ཆི་རེད་ཟེར་དྲིས་མ་ཡོང་ན་ཧ་གོ་གི་མ་རེད། དོན་ཚན་འདི་རེད་དེ་རེད་ཟེར་དྲིས་ཡོང་ན་མི་སེར་ར་ཁ་ཆེ་འདྲ་མྱིག་ཆེ་འདྲ་དེ་ནི་ཤོད་ཆོག་གི་རེད། འོན་ཀྱང་ད་ང་བླ་ཆེན་ཐང་དཀར་མའི་དགོན་པ་དེ་ཕེབས་ཅིག་ཡ་མི་མང་ཡོང་གི་ད་ནི་མ་ཡང་འུ་ཚོ་གོང་ནས་ཤེས་པ་ནང་བཞིན་ཨ་ཁུ་ཚེ་རྡོ་དེ་འདྲ་འདྲ་ཟིག་ཅི་ཡིན་ནི་རེད་ར། འོན་ཏེ་ཨ་ཁུ་ཚེ་རྡོ་ངས་ཟེར་བ་རྒྱུ་ཕལ་གཤིན་རྗེ་ཆོས་ཀྱི་ཁྲིམས་ཁང་ན་སོང་ནི་འདྲ་ཟིག་ཡིན་ནི་རེད་ད། དེ་མི་ཟེར་རྒྱུ་དེ་མ་ཤི་ཤི་གོ་ཤི་ན་དམྱལ་བ་སྐྱེ་དགོས་ཟེར་ན་ཁས་ལེན་གྱི་ཆོས་རྗེས་མ་མར་མངགས་ཡོང་རེད། ཡང་མར་མངགས་སོང་ཅིག་མངགས་ཡང་ད་ཁ་ཡར་འཇུ་ཅིག་དེ་ནི་ཚེ་རྡོ་བྲོས་སོང་རེད། དེ་རྗེས་མ་སོང་ཧ་ར་རྒྱ་གར་སེམས་ན་ཐོན་དུ་རེད། དེ་ཕུགས་སུ་ན་སྐད་ཆ་བཤད་གོ་ཟེར་ད་དེ་འདྲ་ཡིན་འོ་ན་ཧ་ཐེ་སོང་དུས་ཁོ་ཅག་ཡ་མེད་ཁྲག་ལག་རྒྱག་པའི་དེ་རིགས་ཐོན་མེད་ཁུ་ཆི་གང་ཡིན་མ་མྱོང་ཟེར་ངོ་མ་ཆ་ན་ཅིག་སྐྱོན་པ་ཆ་འཛིན་ན་ཕ་གིར་སོང་དུས་ད་རང་རང་སོ་སོ་རང་ཁ་ལོང་ན་ཐོན་ནི་རེད། ཁ་ཕོག་གི་མིན་ན་བཤད་རྒྱུ་རེད་ད། དེ་ངོ་མ་ཆང་ཆ་ན་ཆི་ཆི་ལས་མང་ཉུང་དུས་རྒྱ་གར་སོང་ན། བཤད་རྒྱུ་མེད་རེད། རྒྱ་ནག་བཀག་ན་བཤད་རྒྱུ་མེད་རེད། དེ་འདྲའི་དུས་ཧ་ར་སོང་བ་རེད། ད་དེ་ག་ཕལ་ཆེར་མེ་ཡ་མེ་རྒྱག་གི་ད་ནོ་ཧ་ར་དེ་འདྲའི་སོང་ནས་ཆི་ག་སོ། དེ་ནས་རང་རང་སོ་སོ་ཅིག་རྒྱལ་ཁབ་ད་དེ་འདྲའི་གི་མགོ་སྣ་བཅད་ཟིན་མ་གཏོགས་ནི་ཡོད་ཀྱི་མ་རེད་བསམ་ཐུབ་ར། འོ་ཡ། དེ་མ་ཚད་གི་སྔོན་མ་ཟིག་ག་ཨ་ཁུ་ཡོང་པའི་ཤ་ཉེ་བློ་ད་ཟེར་རྒྱུ་དེ་ཡང་ནང་ལ་ད་ཁ་གྲངས་ཡོད་བཀག་སོང་། འོ་ཅིག་གང་གི་དཔེ་སྐྱོན་མེད་དེ་འཇུ་བའི་མ་རབས་ངག་ཆོད་ཐུབ་སོང་། ཨ་ཁུ་ཚེ་རྡོར་འཇུའི་ཡར་མར་དེ་ལྷ་ས་ན་སློབ་སྦྱོང་ཡིན་ད་ནི་གི་གྲྭ་བ་ལྔ་འཇུས་སོང་། འོ་ཧྥང་ཁེ་མི་ཟེར་རྒྱུ་རེད་ཟེར་པས། ཁ་ནང་གི་སོ་སོ་ལྕགས་བཏང་ཟེར་བོ། ཧྥང་ཁེ་མི་དེ་དུས་གསར་བརྗེར་ངོ་རྒོལ་བ་བརྫུས་ནས་གོ། གསར་བརྗེར་ངོ་རྒོལ་བ་ཡིན་ཚར་ན་དེ་ནི་དེ་ཅི་ག་ཡང་བདག་ཅིག་ཟིག་ནས་ཐུར་ངག་བཏང་ནས་གོ། གསར་བརྗེར་ངོ་རྒོལ་བ་ཐུར་ངག་ཆོག་ཆོག་ཡོད་ཀྱི་མ་རེད། དེ་ངི་ཆེ་ཐོག་པས་མ་ཉེས་ཁ་གཡོག་རྐྱང་རྐྱང་དུ་ཡོང་གི་འདུག་གི། དེ་འདྲ་ཡིན་དུས་དེ་རང་རང་སོ་སོ་དེ་ར་ཁར་སང་ཐ་ན། རང་རང་སོ་སོའི་ངོས་ནས་དཔེ་ཅིག་སྐྱོན་པ་མེད། འགྱོ་ས་མེད། འདུག་ས་མེད་དང་། ད་འདི་ཡ་མེད་དུ་ཁུར་མ་ཐུབ་པ་ཅིག་མི་སེར་གི་ཅིག་ར། ཁ་རྒྱ་གཉིས་གཏོང་ཟེར་རྒྱུ་རེད། དེ་ནང་ན་བྱས་ན་སོ་ཡིན་ན་མི་སེར་གི་ལུང་བ་མང་པོའི་ནང་དུ་སོང་ཡིན་ད་ནི་ཅིག་ཆོས་སྲིད་གང་གི་ཐད་ཀ་ཡིན་ན་ལུང་བ་གནོད་སྐྱེལ་ཟིག་དང་མི་རིགས་གནོད་སྐྱེལ་ཟིག་རྒྱལ་ཁབ་གནོད་སྐྱེལ་ཟིག་ལས་མ་ལས་གི་བསམ་འཆར་འདི་ཡོང་དུས་དེ་ནི་མི་སེར་གི་ངོས་ནས་དྲན་ནས་དཔེ་བདེན་པ་བདེན་ཐུག་ཡིན་ར། འོ་དེ་འདྲ་ཡིན་ཉིན་གུང་ཁྲི་མང་བོ་མཛུབ་ཐེལ་རྒྱབ་ནོ། དཔེ་རང་སྐྱོང་ཁོངས་དང་ཞན་ཆ་མ་ཆུད་དུ་ཕུལ་བ་རེད། ང་དཔེ་ནང་བཞིན་རེད། རང་རང་སོ་སོ་ངོ་མ་ཆ་ནས་བདེན་རྩ་མེད་ན། མཛུབ་གུས་རི་བསྟན་ཐུབ་གི་མ་རེད། དེ་ད་རེས་ཡ་ད་ཕལ་ཆེར། 本节目由绝地金书工作室制作发布，请扫描赞赏二维码进行赞赏，您可以得到回赠的电子书或其他作品。请扫描订阅二维码订阅绝地金书频道，收看收听已发布和将发布的更多作品。